གཞུང་དོན་འཆད་ཚུལ་ཞེས་པ་དེའི་ནང་ན་གསུམ་ཡོད་ནི་རེད་མོ། གོང་མའི་གི་ད་ཤིས་བརྗོད་ཡོད་ལ་ཟེར། དམ་བཅའ་བ་ཡོད་ལ། དེ་ནས་བསྟན་བཅོས་བརྩམས་པའི་དགོས་པ་འདི་ལ་བདུན་ཡོད་གི་མོ། གསུམ་པ་བསྟན་བཅོས་བརྩམས་པའི་དགོས་པ་རེད། དེའི་ནང་ན་ནང་དོན་བདུན་ཡོད་གི། ད་ངས་འདི་ཟུར་གསུམ་གྱི་བཞག་ནི་འདི་མོ་ཟིག་བདུན་ཡོད་ནི་རེད་གོ། བསྟན་བཅོས་རྩོམ་པའི་ཡོན་ཏན། བསྟན་བཅོས་ཟིག་གཞུང་དང་བསྟན་བཅོས་ཟིག་བརྩམས་ན་ཡོན་ཏན་ཆི་མོ་ཟིག་ཡོད་གི། ཡོན་ཏན་ཆི་ཟིག་རེད་དེ་ཟེར། འདི་ན་ཀུན་ལྡན་མཆོག་རྣམས་ཀྱང་། མཆོག་གི་རྗེས་སུ་བསྟན་པ་ཡི། ཚིག་རྣམས་ཉིད་ཀྱི་དྲིན་གྱིས་ནི། འཇིག་རྟེན་ལུགས་ལ་འཇུག་པར་བྱེད། འདི་ན་ཞེས་པ་གི་འཇིག་རྟེན་འདི་ན་ཟེར་གོ་ནི་རེད། འདི་ན་ཀུན་ཏུ་ཟེར། ཀུན་ཏུ་ཞེས་པ་གི་ཐམས་ཅད་གོ་བྱ་གོ་ཁ། དུས་དང་རྣམ་པ་ཀུན་ཏུ་ཟེར་གོ་ནི་རེད། འདི་ནི། འཇིག་རྟེན་འདི་ན་དུས་དང་རྣམ་པ་ཀུན་ཏུ་ཟེར། འདི་ན་ཀུན་ཏུ་མཆོག་རྣམས་ཀྱང་ཟེར། འོ་ད་འདི་ནས་མཆོག་ཞེས་པ་གི་སྐྱེས་བུ་མཆོག་རྣམས་བཤད་གོ་ནི་རེད། གང་གི་ཐད་ནས་སྐྱེས་བུ་མཆོག་བཤད་གོ་ནི་རེད་ཟེར་ན། སྙན་ངག་ལ་མཁས་པར་འདོད་པའི་སྐྱེས་བུ་དམ་པ་རྣམས་ཀྱི་དེ་ཟེར་བཏང་ནི་རེད། འཇིག་རྟེན་འདི་ན་དུས་དང་རྣམ་པ་ཀུན་ཏུ་སྙན་ངག་ལ་མཁས་པར་འདོད་པའི་སྐྱེས་བུ་མཆོག་རྣམས་ཀྱང་ཟེར་ནི་རེད། མཆོག་གི་རྗེས་སུ་བསྟན་པ་ཡི། འདི་ན་མཆོག་གཉིས་ཡོད་གི། ཚིག་རྐང་དང་པོ་གི་ནང་ན་མཆོག་ཟིག་ར་ཚིག་རྐང་གཉིས་པ་གི་ནང་ན་མཆོག་ཟིག་ཡོད་གི། ཚིག་རྐང་དང་པོ་གི་ནང་གི་མཆོག་གི། འདི་ན་སྙན་ངག་ལ་མཁས་པར་འདོད་པའི་སྐྱེས་བུ་རྣམ་པ་ད་བར་གྱི་སྐྱེས་བུ་རྣམ་པ་མཆོག་དེ་ཟེར་ནི་རེད། མཆོག་གི་རྗེས་སུ་ཞེས་པ་གི་འདས་ཟིན་པ་གི་སྔོན་ཆད་གི་སློབ་དཔོན་མཆོག་ཏུ་གྱུར་པ་རྣམས་དེ་ཟེར་གོ་ནི་རེད། སྔོན་གྱི་སློབ་དཔོན་མཆོག་ཏུ་གྱུར་པ་རྣམས་ཀྱིས་བརྩམས་པའི་བསྟན་བཅོས་རྣམས་དེ་ཟེར་ནི་རེད། ཡང་ན་སློབ་དཔོན་མཆོག་རྣམས་ཀྱིས་བརྩེ་བའི་རྗེས་སུ་བསྟན་པའི། བརྩེ་བའི་བ་ས་བཞག་པའི་བརྩེ་བའི་རྗེས་སུ་བསྟན་པའི། ད་བརྗོད་བྱ་ཕུན་སུམ་ཚོགས་པ། ཚིག་རྣམས་ཉིད་ཀྱི་དྲིན་གྱིས་ནི་ཟེར། ཚིག་དོན་ཞེས་པ་གི་སྒྲ་དོན་གཉིས་ཀ་རེད་ཟེར་ཀ། འོ་ན་ད་བརྗོད་བྱ་ཕུན་སུམ་ཚོགས་པ། བརྗོད་བྱ་གང་རེད་ཟེར་ན་ཕུན་ཚོགས་སྡེ་བཞི་རེད། སྡེ་བཞི་ཡིས་མཚོན་པའི། སྡེ་བཞི་ཡིས་བསྡུས་པའི་ཟེར་ན་ར་ཆོག་མཚོན་པའི་ཟེར་ན་ར་ཆོག་བསྟན་བཅོས་ཀྱི་ཚིག་རྣམས་ཀྱི་དྲིན་གྱིས་ཟེར། ཚིག་རྣམས་ཉིད་ཀྱི་དྲིན་གྱིས་ནི་ཟེར་གོ་ནོ། བརྗོད་བྱ་ཆོས་ནོར་ཐར་འདོད་ཕུན་ཚོགས་སྡེ་བཞི་གིས་བསྡུས་པའི་རྗོད་བྱེད་ཚིག་རྣམས་ཉིད་ཀྱི་དྲིན་གྱིས་དེ་ཟེར་ནི་རེད། དེ་བཏང་ན་འདིའི་ནང་ན་བརྗོད་བྱ་ར་རྗོད་བྱེད་གཉིས་ཀ་ཡོད་བཏང་ནི་རེད། བརྗོད་བྱའི་དོན་དུ་རྩོམ་དགོས་ན་རྗོད་བྱེད་ཀྱི་ཚིག་རེད་ལ། འོ་ལེ། བརྗོད་བྱའི་ཕུན་ཚོགས་སྡེ་བཞི་གིས་བསྡུས་པའི་བརྗོད་བྱ་ཐམས་ཅད་གོ་དེ་གང་གིས་བརྩམས་ཡོད་གི་ཟེར་ན་ཚིག་སྦྱོར་གྱིས་བརྩམས་ཡོད་གི་མོ། དེའི་རྒྱུ་མཚན་གྱིས་ཚིག་རྣམས་ཉིད་ཀྱིས་ཟེར་གོ་ནོ། ཚིག་སྦྱོར་ཕུན་སུམ་ཚོགས་པ་རྣམས་ཀྱི་དྲིན་གྱིས། ཚིག་རྣམས་ཉིད་ཀྱི་དྲིན་གྱིས་ནི་ཟེར། འདི་ནི་ནི་སྒྲ་འདི་ར་ཁ་སྐོང་ལ་འཇུག་པ་རེད་ལ། འཇིག་རྟེན་ལུགས་ལ་འཇུག་པར་བྱེད། ད་ལེགས་ཉེས་བླང་དོར། ཚིག་སྦྱོར་རྣམས་ཀྱི་དྲིན་གྱིས་ལེགས་ཉེས་བླང་དོར་བྱས་ནས་འཇིག་རྟེན་གྱི་ཆོས་ལུགས་ད་འདོད་པ་ཡིན་ན་འདྲ། དེ་ནས་ཐར་བ་ཡིན་ན་འདྲ། འོ་ལེ། འཇིག་རྟེན་གྱི་འདོད་དོན་ཕུན་སུམ་ཚོགས་པ་རྣམས་ལ་འཇུག་པར་བྱེད་དོ། འཇིག་རྟེན་ལུགས་ལ་ཟེར་གོ་ནོ་འདིའི་ནང་ན་ཆོས་ནོར་ཐར་འདོད་ཡོད་བཏང་ནི་རེད། ད་ཐར་བ་ཡིན་ན་འདྲ། འདོད་པ་ཡིན་ན་འདྲ། དེ་ཕྱི་དམག་དོན་ཡིན་ན་འདྲ། འདི་ཐམས་ཅད་གོ་འཇིག་རྟེན་གྱི་ལུགས་ལ་འཇུག་པར་བྱེད། བསྟན་བཅོས་རྩོམ་པའི་ཡོན་ཏན། འོ་ན་ད་ཁིར་གི་ཡོན་ཏན་ཆི་ཟིག་རེད་ཟེར་ན། བརྗོད་བྱའི་དོན་ཐམས་ཅད་གོ་རྗོད་བྱེད་ཚིག་ཕུན་སུམ་ཚོགས་པ་གིས་ཕྱིན་ཅི་མ་ལོག་པར་ལེགས་ཉེས་བླང་དོར་གྱི་དབྱེ་བ་དང་འཇིག་རྟེན་གྱི་ལུགས་ཐམས་ཅད་གོ་ལེགས་ཉེས་བླང་དོར་གྱི་དབྱེ་བ་ལྟར་གི་ད་སྟོན་ཐུབ་གི་ཟེར། དེའི་དོན་རེད། ཁིར་གི་དགོས་པ་དེ་རེད། དེ་ནས་གཉིས་པ། བསྟན་བཅོས་མ་བརྩམས་པའི་སྐྱོན། འདི་ར་ཤོ་ལོ་ཀ་གཅིག་གིས་མཚོན་ནོ་གི། གལ་ཏེ་སྒྲ་དོན་སྣང་བ་ཡིས། འཁོར་བའི་བར་དུ་མི་སྲིད་ན། འཇིག་རྟེན་གསུམ་པོ་མཐའ་དག་ནི། སྨག་རུམ་མུན་པ་ཉིད་དུ་འགྱུར་དུ་ཟེར། འོ་འདི་ནས་ཅིག་ཆ་ཚང་ཟིག་གོ། སྒྲ་དོན་སྣང་བ་ཡིས་རེད། བྱེད་སྒྲ་རེད། གལ་ཏེ་ཟེར་རྟག་པ་མཐའ་བཟུང་གི་ཚིག་གོ་ཁ། གལ་ཏེ་ཟེར་ཚིག་རྐང་གཉིས་པ་གི་མཐའ་ན་ན་ཡོད་གི། གལ་ཏེ་ན་ཟེར། རྟོག་པ་མཐའ་བཟུང་གི་ཚིག་འོ་ཆི་རྒྱུན་དུ་ཁ་སྐད་གི་ནང་ནས་གལ་ཏེ་དེ་མ་བཞག་ན་ར་ཆོག་གི། ལྷག་པར་བོད་སང་གི་ནང་ན་ཡི་གེ་མི་ཤེས་ནོ། གཞུང་ལུགས་སྦྱང་མ་མྱོང་ཅན་གི་གལ་ཏེ་དེ་ཟེར་གི་མེད་གི་ན། ཟེར་གོ་ནི་ཡོད་རྒྱུ་ཡོད་གི་ར་ཧ་ཅང་ཉུང་ཉུང་རེད། ཤོ་འདྲ་འདྲ་ཟིག་མ་རེད། ཆི་ད་གལ་ཏེ་གལ་སྲིད་དེ་ཟེར་གོ་གི་མོ། ཨོ། ཨ་རོ་ཁྱོད་ཡོང་ན་ངས་ཁྱོད་སྒུག་ག་འདུག་ཟེར། དེ་རིང་ཁྱོད་ཡོང་ན་ངས་ཁྱོད་སྒུག་ག་འདུག་ཟེར། ཡོང་ན། རེད་ལ་ཟེར། ཡོང་མིན་ད་རུང་མི་ཤེས་གི་མོ། དེ་ཟོ་ར་འདང་རྒྱོབ་ར་འུ་ཆོ་རྒྱུན་ལྡན་གི་ཁ་སྐད་གི་ནང་ར་ཡིག་ཐོག་ན་ཆི་གི་བཤད་གོ་གི་དེ་གཉིས་ཀ་བསྡུར་བ་ར་འདི་མོ་གི་ཐད་ནས་ཁྱེད་ཀྱིས་འདང་རྒྱོབ་ར་འདང་རྒྱག་རྒྱུ་ཏག་ཏག་རེད། གལ་ཏེ་སྒྲ་དོན་སྣང་བ་ཡིས། བྱེད་སྒྲ་རེད་གོ། འདི་ནི་ཆ་ཚང་ཟིག་ཡི་གེ། འཁོར་བའི་བར་དུ་མི་སྲིད་ན་ཟེར། སྒྲ་ཞེས་པ་གི་ཚིག་བརྗོད་རེད། དོན་ཞེས་པ་གི་བརྗོད་བྱའི་དོན་རེད། གལ་ཏེ་ཟེར། བརྗོད་བྱའི་དོན་ར་རྗོད་བྱེད་ཚིག་ཕྱིན་ཅི་མ་ལོག་པའི་བསྟན་བཅོས་ཁྱད་པར་ཅན་གྱི་སྣང་བ་ཡིས་ཟེར་བཏང་ནི་རེད། སྒྲ་དོན་སྣང་བ་ཡིས་ཟེར་གོ་ནོ། རྗོད་བྱེད་ར་བརྗོད་བྱ། བརྗོད་བྱའི་དོན་ར་རྗོད་བྱེད་ཚིག་གཉིས་ཀ་འོད་སྣང་གི་གཟུགས་སུ་བཀོད་བཏང་ནི་རེད། འོད་སྣང་། སྣང་མུན། སྣང་མུན་གཉིས་ཀ་རྒྱབ་ག་ནས་ས་འགྱོ་གི། མི་འགྱོ་ག། ཨོ་ལེ། སྣང་བ་ཡོད་ས་ནས་མུན་པ་མེད་གི། མུན་པ་ཡོད་ས་ནས་སྣང་བ་མེད་གི། ཁིར་གཉིས་ཀ་མཉམ་གཅིག་ཏུ་དུས་མཚུངས་སུ་གནས་ས་མི་འགྱོ་གི་མོ། དེ་ན་ད་འདི་ནས་སྣང་བ་ཞེས་པ་འདི་ལ་སྐབས་འདི་ནས་འུ་ཆོས་མིང་ཚིག་ལྟར་གི་དངོས་པོ་གི་མིང་ལྟར་གི་ངོས་འཛིན་དགོ་ནི་རེད། དེ་ཉིན་གི་འུ་ཆོས་ཡོད་ཅེས་པ་དེ་ཀ་མཚོན་དགོས་ས་སོ། སྣང་ང་ར་ཟེར་ཡིན་ན་ཟེར། དཔའ་རིས་ལྟ་བུ་ཟིག་ན་སྣང་ག་སྣང་ག་མི་སྣང་གི་ཟེར། ཡོད་ཁ་མེད་གི་ཅན་གོ་དེར་མོ། ཡོད་སྣང་ཟེར། དེ་ཟེར་ནས་ར་ཡོད། སྣང་ཞེས་པ་སྐབས་དེ་ནས་བྱ་ཚིག་ཟིག་རེད། ཡོད་ཟེར་ནོ་དོན་རེད་དྲ། སྐབས་འདི་ནས་དངོས་པོའི་མིང་ཟིག་རེད། དངོས་པོ་གི་མིང་གི་ནང་ན་ཡང་ལྐོག་གྱུར་ར་མངོན་སུམ་གཉིས་ཀ་ཡོད་གི། ན་སྐབས་འདི་ནས་བཤད་གོ་ནོ་ལྐོག་གྱུར་གི་དངོས་པོ་གི་མིང་ཟིག་རེད། དངོས་པོ་གི་ནང་གི་ལྐོག་གྱུར་གི་མིང་ཟིག་རེད། ད་སྣང་བ་ཟེར་བཏང་ན་ཅིག་འོད་འདི་མོ་ཟིག་ག་སྣང་བ་ཟེར་གོ་ནི་དྲ། འདི་ལ་འོད་ཟེར་གྱི་ན་སྣང་བ་ཟེར་གྱི། ད་དེ་འཇོག་སྲོལ་གི་ལ་ཁ་ནས་མི་འདྲ་བ་ཡོད་གི། གང་ལྟར་ཀྱང་འདི་ནས་བཤད་གོ་ནོ་བརྗོད་བྱའི་དོན་ར་རྗོད་བྱེད་ཀྱི་ཚིག་གཉིས་ཀ་དེ་འོད་སྣང་གི་གཟུགས་སུ་བཀོད་བཏང་ནི་རེད། གལ་ཏེ་བརྗོད་བྱའི་དོན་ར་རྗོད་བྱེད་ཚིག་ཕུན་སུམ་ཚོགས་པ་ཕྱིན་ཅི་མ་ལོག་པ་ཡང་དག་པ་རྣམས་ཀྱིས་འཁོར་བའི་བར་དུ་གསལ་བར་མ་བྱས་ན་ཟེར། ད་འདི་ནས་འཁོར་བའི་བར་དུ་ཟེར་གོ་ནོ་བསྐལ་པ་ཇི་སྲིད་བར་དུ་ཟེར་ནོ་དེའི་དོན་རེད། འཁོར་བ་ཇི་སྲིད་བར་དུ་ཟེར་ན་ར་ཆོག། བསྐལ་པ་ཇི་སྲིད་བར་དུ་ཟེར་ན་ར་ཆོག། འཁོར་བའི་བར་དུ་ཟེར་གོ་ནོ་བསྐལ་པ་ཇི་སྲིད་བར་དུ་གསལ་བར་མ་བྱས་ན་ཟེར། གལ་ཏེ་འོད་སྣང་གིས་གསལ་བར་མ་བྱས་ན། གལ་ཏེ་གློག་བཀར་རེ་གློག་མ་ཡོང་ན་ཆི་རིག་རྒྱུ་མ་རེད། རེད་ལ། ཨོ་ལེ། དེ་འདྲ་འདྲ་ཟིག་རེད་མོ། མ་བྱས་ན་འཇིག་རྟེན་གསུམ་པོ་མཐའ་དག་ནི་ཟེར། འཇིག་རྟེན་གསུམ་པོ་ས་འོག་ས་བླ་ས་སྟེང་གསུམ་པོ་རེད་ལ། ལྷ་མི་ཀླུ་གི་ཡུལ་རེད་ལ་ཟེར། འཇིག་རྟེན་གསུམ་པོ་མཐའ་དག་ནི་སྨག་རུམ་མུན་པ་ཉིད་དུ་འགྱུར་ཟེར། མཐའ་དག་ཐམས་ཅད་ཚང་མ་ཀུན་ཡོད་ཚད་ཡོངས་རྫོགས་ཡོད་དོ་ཅོག་དོན་གཅིག་རེད་ལ། ཨོ་ཡ། སོ་ཡོ། འདི་མཚོན་གྱི་ལ་ཡང་འུ་ཆོ་ཐ་སྙད་དེ་མོ་མང་ཟིག་ཡོད་གི་མོ། མི་འདྲ་བ་མང་ཟིག་ཡོད་གི་མོ། ད་ཁྱེད་རང་གི་སྙན་ངག་འབྲི་དགོས་ས་སོ། ཨོ་ཀུན་ཟེར་ནོ་དེ་བྲིས་ན་མི་ཡག་གི། ཡོད་ཚད་དང་ཡང་ན་མཐའ་དག་དང་། ཁྱོད་ཚིག་རྐང་གི་ཚིག་རྐང་གི་ཆ་ཡ། ཡང་ན་ཚེག་བར་དོ་མཉམ་པའི་ཆེད་དུ་ཁྱོད་ཚེག་བར་གཅིག་མ་གཏོགས་མི་དགོས་ན་ཁྱོས་ཀུན་བཞག་ན་ཆོག་གི། ཨོ་ཁྱོད་ཚེག་བར་གཉིས་དགོས་གི། མཐའ་དག་ཡོད་ཚད་ཚང་མ་ཡོངས་རྫོགས་ཐམས་ཅད་བཞག་ན་ཆོག་གི། ཁྱོད་ཚེག་བར་གསུམ་དགོས་གི། ཡོད་དོ་ཅོག་ཆོག་ག་ཟེར། ཨོ་ཡ། དེ་ར་འུ་ཆོ་འདི་ནས་ཕྱིར་དགོས་ནི་རེད། འུ་ཆོ་མཛོད་ཁང་ཟིག་དགོས་ནི་རེད་ཡ། སྐད་ཆ་གི་འུ་ཆོ་བོད་གི་སྐད་ཆ་གི་མཛོད་ཁང་ཟིག་ཡང་ན་བོད་གི་ཐ་སྙད་གི་མཛོད་ཁང་ཟིག་འུ་ཆོ་ཡོད་དགོས་ནི་རེད། མཛོད་ཁང་དེའི་ནང་ནས་ད་ཁྱོད་གང་དགོས་གི། ཨོ་སློབ་གྲོགས་ག་ན་དགོས་ནོ་ག་དག་གོ་རེད། ན་འདི་དགོས་ནོ་འདི་དག་གོ་རེད། ད་རང་རང་གི་དུ་སྦྱང་བ་མཐར་ཕྱིན་པ་སོང་ན་ད་ཁྱོད་གང་ལེན་ན་འདོད་ན་ད། ད་ཁྱོད་དབང་ནི་རེད། ད་ཅིག་གི་བ་གི་ཁྱོད་ཨ་རོ་ད་ཁྱོས་བཀོལ་ན་མི་ཆོག་འདི་ཐ་སྙད་འདི་ངའི་རེད། ཁྱོས་བཀོལ་ན་མི་ཆོག་ཟེར་རྒྱུ་ཟིག་ཡོད་ནི་མ་རེད། ཨོ་ལེ། འཇིག་རྟེན་གསུམ་པོ་མཐའ་དག་ནི་སྨག་རུམ་མུན་པ་ཉིད་དུ་འགྱུར་ཟེར། ད་འཇིག་རྟེན་གསུམ་པོ་ཟེར་གོ་ནོ། ས་འོག་ས་བླ་ས་སྟེང་ཆ་བོ། ད་འདི་ཚོ་རྩི་སྲིད་གི་ལ་ཁ་ནས་རིགས་ཤིག་མི་འདྲ་བ་མང་གི། རྒྱ་ར་བོད་གཉིས་ཀ་ར་ཙི་གེ་ཟིག་མི་འདྲ་བ་ཡོད་གི། ད་འདི་ཞོར་དོན་འཇིག་རྟེན་གསུམ་པོ་ཟེར་ན་རྒྱ་གི་བཤད་ན་地球དེ་ར་ཟེར་གི་ཡོད་གི། འུ་ཆོས་སྟོང་གསུམ་གི་སྟོང་ཆེན་པོ་ཟེར། 三千大千世界། སྟོང་གསུམ་གི་སྟོང་ཆེན་པོ་དེ་ཟེར་གོ་གི། ད་དེ་རྩི་སྲོལ་གི་ལ་ཁ་ནས་སྟོང་དང་པོ་གང་ཡིན་ནི་རེད། དེ་འཕྲོ་ནས་སྟོང་གཉིས་པ་གང་ཡིན་ནི་རེད། གསུམ་པ་གང་ཡིན་ནི་རེད། ད་ཁིར་གི་རྩི་སྲོལ་ཡོད་གི་ར། ད་འུ་ཆོ་འདི་ལ་ཁ་ནས་ཧེ་རེ་ཟིག་ད་མ་སོང་ན་ཆོག་གི། གང་ལྟར་ཀྱང་ཤོ་ལོ་ཀ་འདི་གི་ནང་དོན་ད་འགྲེལ་རྒྱག་ཐུབ་དགོས་གི། གལ་ཏེ་སྒྲ་དོན་སྣང་བ་ཡིས། འཁོར་བའི་བར་དུ་མི་གསལ་ན། འཇིག་རྟེན་གསུམ་པོ་མཐའ་དག་ནི། སྨག་རུམ་མུན་པ་ཉིད་དུ་འགྱུར། འོ་ད་སྒྲ་དང་བརྗོད་བྱའི་དོན་ར་རྗོད་བྱེད་ཀྱི་ཚིག་གི་སྣང་བས་ འཁོར་བ་ཇི་སྲིད་བར་དུ་གསལ་བོ་མ་བྱས་ན་འཇིག་རྟེན་གསུམ་པོ་སྨག་རུམ་མུན་པ་གི་ལོག་རྒྱུ་རེད། མུན་པ་གི་ནང་ང་ལྷུང་རྒྱུ་རེད་དེ་ཟེར་བཏང་ནི་རེད། གལ་ཏེ་གློག་འདི་མ་བཀུར་ན་དེ་རིང་འུ་ཆོ་མུན་ནག་གི་ནང་ན་ཡོད་རྒྱུ་རེད་ཟེར་བཏང་ནི་རེད། གཉིས་ཀ་གཅིག་ར་གཅིག་རེད། ཨ་ཡ། འགྱུར་ཟེར་ཡོད་གི་མོ། གྱུར་ཟེར་མེད་གི། མ་འོངས་པ་ཟིག་བཤད་གོ་ཁ། གལ་ཏེ་ཁྱོད་མ་ཡོང་ན་ངས་ཁྱོད་མི་སྒུག་ཟེར། མ་འོངས་པ་གི་དོན་དག་བཤད་གོ་ཁ། ཨ་ཡ། དེ་ཟེར་ན་གོ་གི། འདི་བཤད་ན་གོ་གི་ཞེས། འཇོག་གི་ཡོད་གི། ཡ། དེ་ནི་ད་འདི། ཨོ་ད་ཨ་རིག་གི་འདི། ཡང་དཀར་བོ་བཏང་རྒྱུ་ན། བ་གི་ཚང་མ་དཀར་བོ་བཏང་བཏང་ན་འགྲིག་ས་རེད་ན། སེར་བོ་ཡིན་ན་ཅི་མོ་རེད། ཨ་ཡ། ལེགས་པར་བརྩམས་པ་དེ་ཡུན་རིང་དུ་གནས་པའི་རྒྱུ་མཚན། ད་བརྩམས་ཆོས་ནི་ར་དེ་རེད་ཡ། གང་ཟག་ལ་ལ་ཟིག་གིས་བརྩམས་ནོ་གི་བརྩམས་ཆོས་དེ་ཡུན་རིང་གནས་ཐུབ་ནི་རེད། བརྗོད་བྱའི་དོན་དང་རྗོད་བྱེད་ཚིག་གི་སྟེང་ནས། གང་ཟག་ལ་ལ་གིས་བརྩམས་ནོ་དེ་ད་ཉི་མ་ཆ་ཟིག་གི་ནང་ནས་ད་ནུབ་འགྱོ་ནི་རེད། ཚར་འགྱོ་ནི་རེད། སེམས་ཅན་གྱིས་ལེན་ནི་མ་རེད། འོ་ན་ད་འདི་ནས་བཤད་གོ་ནོ་ལེགས་པར་བརྩམས་པ་དེ་ཡུན་རིང་དུ་གནས་པའི་རྒྱུ་མཚན་ཆི་ཟིག་རེད། ད་ལེགས་རྩོམ་ཟིག་ཡིན་ན་ཡུན་རིང་གནས་ཐུབ་རྒྱུ་རེད་མོ། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས། ངག་གི་རང་བཞིན་མེ་ལོང་ཐོབ། དེ་དག་ཉེ་རུ་མི་གནས་ཀྱང་། རང་ཉིད་ཉམས་པ་མེད་ལ་ལྟོས། ཁྱེད་དེ་འདི་ནང་ནས། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས། འདིའི་ནང་ན་ཞིག་གི་དེ་ཞིག་ཅིག་སྔ་ན་བཤད་བཏང་ནོ། སྙན་ངག་གི་ནང་གི་ཚོར་རྗེས་ཟིག་ག་ཙ་ཟིག་རྒྱ་གི་བཤད་ན་同感，同感抒发། ཚོར་རྗེས་གི་མཚོན་ཐབས་དེ་ཡོད་གི། ད་འདི་ཐམས་ཅད་ལ་ཁྱེད་ཀྱིས་ཉན་ཆོག་གོ། མི་གོ་རྒྱུ་བ་གི་མེད་གི། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས། སྔོན་གྱི་རྒྱལ་པོ་ཞེས་པ་གི་སྔོན་ཆད་འཇིག་རྟེན་དུ་བྱོན་མྱོང་བའི་འདས་སོང་བའི་རྒྱལ་པོ་ཐམས་ཅད་ལ་བཤད་གོ་གི། ཆོས་ཀྱི་རྒྱལ་པོ་ཡིན་ན་འདྲ། ལྷག་པར་བ་གི་འདི་ཆོས་གཞུང་བསྟན་བཅོས་དེ་མོ་མང་ང་རྩོམ་མཁན་དེ་ལ་བཤད་གོ་གི། དཔེ་འཇོག་རྒྱུ་ན། རྒྱལ་པོ་ང་ལས་ནུ་ཟེར་རྒྱུ། ཟླ་བའི་འོད་ཟེར་རྒྱུ། དཔལ་གྱི་སྡེ་ཟེར་རྒྱུ། ཐམས་ཅད་སྒྲོལ་ཟེར་རྒྱུ། འདི་མོ་མང་ང་བཤད་གོ་ནི་རེད། སྔོན་ཆད་ཀྱི་རྒྱལ་པོ་རྣམས་གྲགས་པ། གྲགས་པ་ཞེས་པ་གི་མཚན་སྙན་གྲགས་བཤད་གོ་ཁ། ཨ་ལེ། གྲགས་པའི་གཟུགས་ཟེར་ནོ་འདིའི་ནང་ན་ད་ཁིར་གི་ག་ཟིག་ཡོད་གི། སྒྱུ་རྩལ་གི་ཆེ་མཚོན་ཐབས་ཟིག་ཡོད་གི། གྲགས་པ་ཞེས་པ་སྒྲ་རེད་ལ། མཚན་སྙན་གྲགས། མཚན་སྙན་གྲགས། སྒྲ་རེད་ལ། རྣ་བས་གོ་རྒྱུ་ཟིག་རེད་མོ། རྣས་གཟུང་བྱ་རེད་ལ་སྒྲ། ཨོ་ལེ། དེ་ན་གཟུགས་ཞེས་པ་ཆི་ཟིག་གི་གཟུང་བྱ་རེད། མིག་གི་གཟུང་བྱ་རེད་ལ། གྲགས་པའི་གཟུགས་ཟེར་བཏང་ན་ཆི་ཟིག་ད་གོ་བ་ལེན་རྒྱུ་ཆི་ཟིག་ཡོད་གི། སྒྲ་གི་གཟུང་བྱའི། ཨ་ཀ་མ་རེད། རྣ་གི་གཟུང་བྱའི་སྒྲ་དེ་ཁྱེར་རེ་སོང་ངས་མིག་གི་གཟུང་བྱའི་གཟུགས་ལ་བསྒྱུར་བཏང་ནི་རེད། ཚོར་བ་དེ་བརྗེས་བཏང་ནི་རེད། སྤྱིར་བཏང་ཡིན་གྱི་ན་ཆི་འདི་རེད། གཟུགས་ར་དྲི་རོ་རེག་བྱ་འདི་ཡོངས་རྫོགས་གོ། ད་ཁ་སྣ་མིག་ལྕེ་འདི་ལ་སོགས་པ་གི་གང་གི་བདག་པོ་རྒྱག་གོ་ཁ་ཟེར། ཨོ་དྲི་ཞིམ་ག་མི་ཞིམ་གི་སྣ་རེད་མོ། སྒྲ་སྙན་ག་མི་སྙན་གི་རྣ་རེད་མོ། གཟུགས་ཡག་ག་མི་ཡག་གི་མིག་རེད་ལ། རྒྱུན་ལྡན་གི་ཚོ་ཨ་རོ། ག་ན་ཅིག་གྲག་གོ་ཁ་ར་ཁྱོས་ཨེ་གོ་གི་ཟེར། དེ་ཟེར་རྒྱུ་མ་གཏོགས་ཨ་རོ་ག་ན་ཅིག་གྲག་གོ་ཁ་ར་ཁྱོས་ཨེ་རིག་གི་ཟེར་རྒྱུ་རེད། དེ་ཟེར་ས་རེ་ཡོད་ཀྱི་རེད་ན། ས་ཆ་ལ་ལ་ད་ཟེར་ས་ཡོད་ཀྱི་རེད། དེ་རིང་ད་ཞིག་ཁྱིམ་ཚང་ཁྱིམ་མཚེས་ཚང་གི་ད་ཟ་མ་ཞིམ་པོ་ཟིག་ལས་གོ་ཚར་རེད། ཞིག་ཞིམ་པོ་ཟིག་བྲོ་གི་ཟེར་རྒྱུ་རེད། ད་འདི་ཨ་སང་གི་ཟ་མ་ཞིམ་པོ་ཟིག་ཇ་ཞིམ་པོ་ཟིག་བསྐོལ་གོ་ཚར་རེད། ད་ཞིག་ཞིམ་པོ་ཟིག་རིག་གི་ཟེར་རྒྱུ་མ་རེད་མོ། ད་རེད་དྲ་ར། སྙན་ངག་གི་ནང་ང་སྙན་ངག་གི་མཚོན་ཐབས་ཀྱི་ནང་བ་ཚང་ན་ད་ཚོར་བ་ཐམས་ཅད་གོ་བརྗེས་ན་ཆོག་གོ་ནི་རེད། རྒྱ་གི་བཤད་ན་同感抒发། དེ་མོ་ཟིག་སྦྱངས་མྱོང་ད། རྒྱ་ཡིག་གི་ནང་ནས་同感ཚོར་བརྗེ། ཁྱེད་ཚོ་ད་དགེ་རྒན་གིས་ཁྲིད་མྱོང་རྒྱུ་རེད་མོ། བརྗེད་སོང་ཟིག་དྲེད་མོང་གིས་བཤད་ཀྱི་ནོ་རེད་མོ། 同感། ཚོར་བ་བརྗེས་ནི་རེད། གཟུགས་སྒྲ་དྲི་རོ་ལ་སོགས་པ། འདི་ལ་འུ་ཆོས་ཚོར་བརྗེ་ཟེར། ཚོར་བ་བརྗེ་བ་ཟེར། ཨོ་ཡ། རྣ་བའི་བདུད་རྩི་ཅན་གོ། ཨོ་དེ་ད་ཡ། སྔོན་གྱི་རྒྱལ་པོ་རྣམས་ཀྱི་མཚན་སྙན་གྲགས་དེ་ད་གཟུགས་ཀྱི། མྱིག་གིས་རིག་རྒྱུ་ཡོད་ནི་ཟིག་གི་གཟུགས་སུ་བཀོད་བཏང་ནི་རེད། ད་ལྟ་ཟེར་ན་ཁྱེད་ཀྱིས་འདི་ཡང་ར་ཡང་གི་བློ་སྦྱོང་བྱོས་ར་ད་སྙན་ངག་གི་འདི་གོ་རྒྱུ་ཟིག་ཡོད་ད། འོ་ན་ད་མཚན་སྙན་གྲགས་ཆེན་མོ་ཟིག་ད་ཞིག་ཅིག་གོང་ནས་འདྲེན་གོ་ནོ། ད་ཟླ་བའི་འོད་ཟེར་རྒྱུ། ང་ལས་ནུ་ཟེར་རྒྱུ་རྒྱལ་པོ། དེ་འཕྲོ་ནས་དཔལ་གྱི་སྡེ། ཐམས་ཅད་སྒྲོལ། གཙུག་ན་ནོར་བུ་ལ་སོགས་པ་གི། ད་རྒྱལ་པོ་ཆེན་པོ་འདི་དག་གི་ད་མཚན་སྙན་གྲགས། ད་བསོད་ནམས་ཡིན་ན་འདྲ། སྟོབས་དང་འབྱོར་བ་ཡིན་ན་འདྲ། གཏོང་ཕོད་ཡིན་ན་འདྲ། སྙིང་སྟོབས་ཡིན་ན་འདྲ། བརྩོན་འགྲུས་ཡིན་ན་འདྲ། འདི་ཐམས་ཅད་གོ་ད། མཚན་སྙན་གྲགས་ཀྱི་གཟུགས་བརྙན་གྱི་དེའི་གཟུགས་སུ་བཀོད་བཏང་ནི་རེད། མཚན་སྙན་གྲགས་དེ་རིག་རྒྱུ་ཡོད་ནི་ཟིག་གཞུང་གི་ན་མཚན་སྙན་གྲགས་གོ་རྒྱུ་མ་གཏོགས་རིག་རྒྱུ་ཡོད་ནི་མ་རེད། སྐབས་འདི་ནས་མཚན་སྙན་གྲགས་དེ་མྱིག་གི་དངོས་སུ་རིག་རྒྱུ་ཡོད་ནི་གི་གཟུགས་སུ་བཀོད་བཏང་ནི་རེད། དེ་ཡིན་ན་སྒྱུ་རྩལ་གྱི་ཐབས་འདི་བཀོལ་ན་ཆི་ཟིག་ཁྱད་པར་ཡོད་གི་ཟེར་ན། མྱི་རྣམས་ཀྱི་བློ་ངོ་གསལ་བོ་ཡིན་འཆར་རྒྱུ་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ད་ཐབས་འདི་མོ་བཀོལ་ནི་རེད། གཏམ་དུ་གྲགས་པའི་ངག་གི་རང་བཞིན་ཟེར། ངག་གི་རང་བཞིན་ཟེར་གོ་ནོ་ངག་ཞེས་པ་གཏམ་དུ་གྲགས་པའི་རྒྱལ་པོ་ཐམས་ཅད་ཀྱི་མཚན་སྙན་གྲགས་དེ་ཡུན་ནས་ཡུན་དུ་མ་ཉམས་པར་ངག་གི་རང་བཞིན་དེ་ཡང་ཁྱེར་སོང་ངས་ངག་གི་རང་བཞིན་སྒྲ་རེད་ལ། མེ་ལོང་གི་ནང་གཟུགས་བརྙན་ཤར་སྟངས་ལྟ་བུ་ཟིག་རེད་དེ། ངག་གི་རང་བཞིན་མེ་ལོང་ཐོབ་ཟེར་གོ་ནོ། ངག་གི་རང་བཞིན་མེ་ལོང་གི་ནང་ཧ་ཅང་གསལ་བོ་གི་སྒོ་ནས་གསལ་ཞིང་། ཨ་ཀོ། ས་སེ་ཡིན་ནོ་འུ་ཟིག་ཅིག་དེ་ཁིར་ཆོ་མཚན་སྙན་གྲགས་དེ་ད་ཨོ་ད་ཧ་ཅང་ས་སེ་དཔེ་འཇོག་རྒྱུ་ན་དོན་གྲུབ་རྒྱལ་ལགས་ལྟ་བུ་ཟིག་ཡིན་རྒྱུ་ན། ཁར་སང་འདིའི་ལོ་འདི་མོ་ཟིག་འགོར་སོང་ཟིག་མོ། ཁིར་གི་མཚན་སྙན་གྲགས་ར། ཁིར་གི་བརྩམས་ཆོས་ར་དེ་ད་རུང་ཨ་ར་བ་གི་མ་ཉམས་པ་བ་གི་མོ། འུ་ཆོས་ད་རུང་བ་གི་སློབ་སྦྱོང་ཡེད་དེ་གོ་ཁ། དེ་ར་གཅིག་རེད། དེ་དག་ཉེ་བར་མི་གནས་ཀྱང་རང་ཉིད་ཉམས་པ་མེད་ལ་ལྟོས། དེ་དག་ཞེས་པ་གི་ད་སྔོན་ན་བཤད་བཏང་ནོ་རྒྱལ་པོ་གོང་ནས་དྲངས་པ་ཐམས་ཅད་གོ། བརྩོན་འགྲུས་ཅན་གྱི། གཏོང་ཕོད་ཅན་གྱི་རྒྱལ་པོ་ཐམས་ཅད་གོ་བཤད་གོ། དེ་དག་ཉེ་བར་ཟེར། འོ་ད། ད་ལྟ་འུ་ཆོའི་གམ་ན་མེད་གི་ཟེར། འོ་ལེ་གནའ་ནས་ཟིག་གི་འདིའི་ཡུན་རིང་འགོར་སོང་ཟིག་ར་ཟེར། ད་མི་གནས་ཀྱང་ཟེར་གོ་ནོ། ད་ལྟ་འུ་ཆོས་དངོས་སུ་མཐོང་རྒྱུ་ཡོད་ནི་དཔེ་འཇོག་རྒྱུ་ན་དོན་གྲུབ་རྒྱལ་ལྟ་བུ་ཟིག་མ་ར་ཟེར། འོ་ལེ། འོ་མེད་རུང་བ་ར་ཟེར་ད། འདི་ནས་ཡུན་རིང་འགོར་རི་ར་མེད་རུང་བ་ར་རང་ཉིད་ཉམས་པ་མེད་ལ་ལྟོས། འོ་ད་ཁོ་གི་མཚན་སྙན་གྲགས་ར་ཁིར་གི་བརྩམས་ཆོས་ར་འདི་མོ་འདི་ད་ཉམས་རྒྱུ་མེད་གི་ཟེར། འོ་ལེ། རང་ཉིད་ཉམས་པ་མེད་ལ་ལྟོས། ལྟོས་ཞེས་པ་འདི་སྤྱིར་བཏང་གི་ན་སྐུལ་ཚིག་ཟིག་རེད་ལ། སྐབས་འདི་ནས་ངོ་མཚར་བའི་དོན་དུ་ཡོད་གི། ཆི་ལྟོས་ར། ད་རུང་ཡིན་ན་ལོ་ག་ཚོད་འགོར་སོང་ཟིག་ར་ད་རུང་ཡིན་ན་ར་བ་གི་ཉམས་རྒྱུ་མེད་གི་ཟེར། ད་འདི་ད་ལེགས་པོར་བརྩམས་པ་དེ་ཡུན་རིང་དུ་གནས་པའི་རྒྱུ་མཚན་འདི་རེད་ཟེར། སེམས་གི་ཡོད་གི་ཞོ། གཉིད་འབབ་གི་ཡོད་གི། འདི་ཨེ་རིག་གི། ཡི་གེ་ཡང་མི་རིག་ག་ཨེ་རིག་གི་ཡི་གེ། ཨ་ཧ། ཨོ་ཡ། རྩོམ་པ་པོ་མཁས་རྨོངས་ཀྱི་ཁྱད་པར་སྟོན་པ་ཟེར། རྩོམ་པ་པོ་གི་ནང་ན་མཁས་པ་ཡོད་གི་རྨོངས་པ་ཡོད་གི། དེའི་ཁྱད་པར་དེ་ཅིག་མཚོན་གི་ཟེར། མཁས་པས་ཡང་དག་རབ་སྦྱར་བའི། ངག་ནི་ངག་གི་འདོད་འཇོར་བྱེད། དེ་ཉིད་ཉེ་བར་སྦྱར་ན་སླར། སྦྱོར་བོ་བ་ལང་ཉིད་བརྗོད་བྱེད། ཨོ་ཉིད་དུ་བརྗོད། ཉིད་བརྗོད་བྱེད་ཟེར་ཡོད་ས་རེད། ད་ངི་བློ་ངོ་ནང་ནི་ཉིད་བརྗོད་བྱེད་ཟེར་ཆོག་གི། མཁས་པས། ད་འདི་ནས་བྱེད་པ་པོ་ལ་གཙོ་བོ་ཕལ་བ་ཆ་འདྲ་བ་དེ་ཡོད་མོ། བྱེད་སྒྲ་གི་ནང་ན། ཨོ་ཡ། འདི་ནས་ཆི་ཟིག་རེད། གང་གི་རྩོམ་པ་པོ། བྱེད་པ་པོ་གཙོ་བོ་རེད་ལ་ཕལ་བ་རེད། གཙོ་བོ་རེད་ལ་ཟེར། མཁས་པས་ཡང་དག་རབ་སྦྱར་བའི། ད་འདི་ནས། གཞུང་ལུགས་དང་ཡང་ན་སྙན་ངག་གི་གཞུང་ལུགས་འདི། འདིའི་ལམ་འདི་ཟེར་བཏང་ནི། མཁས་པས་ཡང་དག་རབ་སྦྱར་བའི། མཁས་དེ་གཞུང་ལུགས་འདི། སྙན་ཚིག་གི་གཞུང་ལུགས་འདི་ལ་སྦྱངས་པའི་མཁས་པ་རྣམས་ཀྱིས་ཡང་དག་པར་སྦྱར་བའི་ངག་ནི། ངག་གི་འདོད་འཇོ་བ་ལྟ་བུ་ཟིག་རེད། འདི་ནས་ཡི་གེ་ཞིག་ཆད་སོང་ཟིག་ཆད་སོང་། ངག་ནི་ངག་གི་འདོད་འཇོར་བྱེད་ཟེར་ནི་རེད། བརྡ་མ་རེད། འདི་ནས་འཆུག་སོང་ཟིག་བ་བྱ་ད་བཞག་བྱེད་རེད་གོ། ངག་ནི་ངག་གི་འདོད་འཇོར་བྱེད། གཞུང་ལུགས་འདི་ལ་སྦྱངས་པའི་མཁས་པ་རྣམས་ཀྱིས་ཡང་དག་པར་སྦྱར་བའི་ངག་ནི། ངག་གི་འདོད་འཇོ་སྐོང་བའི་འདོད་འཇོ་བ་མོ་ལྟ་བུ་ཟིག་རེད་དེ་ཟེར་ནི་རེད། འདོད་འཇོ་བ་ལྟ་བུ་དག་གོ་ད། འདོད་པ་འཇོ་བའི་འདོད་པ་བྱུང་བའི་ཐོབ་པའི་བ་མོ་ཟིག་ད། འདི་དེ་མོ་བཤད་ཀྱི་མོ། སློབ་དཔོན་ཟླ་གྲགས་ཀྱིས་འདི་གཟུགས་རིས་རྐྱང་ང་བྲིས་དང་། བ་མོ་ཟིག་གི་གཟུགས་རིས་རྐྱང་ང་བྲིས་དང་བཞོས་བཏང་ནི་འོ་མ་ཐོན་བཏང་ནི་རེད་དེ་བཤད་ཀྱི་ཡོད་ལ། ཨ་ལེ། ངག་ནི་ངག་གི་འདོད་འཇོར་བྱེད་ཟེར་ནི་རེད། བརྡ་ཟིག་ནི་འཆུག་སོང་ཟིག་གོ་ང་འདི་ནས། དེ་ཉིད་ཉེ་བར་སྦྱར་ན་སླར་ཟེར། འོ་ད། གལ་ཏེ་ངག་དེ་ལེགས་པར་མ་ཡིན་པར་ཉེས་པར་སྦྱར་ན། འདོད་པ་མི་འཇོ་བ་མི་སྲིད། ད་ ད་བསྟན་བཅོས་དེ་གཞན་གྱིས་འདོར་གི། གཞན་གྱིས་ཀྱང་དང་ལེན་མི་བྱེད་གི། འོ་ད་འདི་སླར་ཟེར་གོ་ནོ། ཕྱིར་ར་བསྟན་བཅོས་དེ་གཞན་གྱིས་དང་ལེན་མི་བྱེད་པར་སྐྱུག་པ་དང་འདོར་བ་དང་སྦྱོར་མཁན་དེ་ལ་ཡང་བ་ལང་མིའི་གཟུགས་ཅན་གྱི་ཤ་ཚུགས་ཅན་ཅང་ངར་མི་ཤེས་ན་བླུན་པོ་ཟིག་རེད་དེ་ཟེར་གྱི་རེད་དེ་ཟེར་ནི་རེད། ད་གོང་ནས་བཤད་གོ་ནོ། མཁས་པ་རྣམས་ཀྱིས་ཡང་དག་པར་སྦྱར་བའི་ངག་དེ། ངག་གི་འདོད་འཇོ་བ་མོ་ལྟ་བུ་ཟིག་རེད་དེ་ཟེར་དང་ནི་རེད། གལ་ཏེ་དེ་ལ་ད་ཡང་དག་པར་མིན་ནས་ཉེས་པ་ལ་སོགས་པ་སྦྱར་རེ་དེས་ན། ད་བསྟན་བཅོས་དེ་ད་གཞུང་ལུགས་དེ་ད་གཞན་གྱིས་ཡིད་དུ་མི་འཕེན་གི་ན་ར་ད་ཆི་ཟེར་དགོས་ནི་རེད། སྦྱོར་མཁན་དེ་གི་ནུས་པ་གི་བ་ལང་ལྟ་བུ་ཟིག་རེད་དེ་ཟེར། ད་ཧ་ཅང་རྨོངས་པ་ཟིག་རེད་ཟེར་དེ་ཟེར་གི་དེ་ཟེར་ནི་རེད། ཨེ་རིག་གི། རྩོམ་པའི་སྐྱོན་སྤོང་ཐབས། དེ་ཕྱིར་སྙན་ངག་དག་ལ་སྐྱོན། ཆུང་ངུར་གྱུར་ཀྱང་ཅི་ཞིག་ལྟར། བཏང་སྙོམས་མི་བྱ་ལུས་མཛེས་ཀྱང་། སྐྱོན་གཅིག་གིས་ནི་སྐལ་ངན་འགྱུར། དེ་ཕྱིར་ཟེར་རྒྱུ་མཚན་བཤད་ནི་རེད་མོ། དེའི་དོན་གྱིས་ཟེར་ནོ་ར་གཅིག་རེད། གང་གི་ཕྱིར་ན་ཟེར་གོ་ནི་རེད་ཟེར་ན། ད་མཁས་པ་དང་རྨོངས་པ་གི་རྒྱུ་མཚན་དེ་དག་གི་ཕྱིར་ན་ཟེར། དེ་ཕྱིར་སྙན་ངག་དག་ལ་སྐྱོན་ཟེར། ད་སྙན་ངག་གི་བྱ་བ་ལ་འཇུག་མཁན་བརྗོད་བྱའི་དོན་ཡིན་ན་འདྲ། རྗོད་བྱེད་ཀྱི་ཚིག་ཡིན་ན་འདྲ། དེ་ནས་རྒྱན་ཡིན་ན་འདྲ། རྣམ་དབྱེ་དང་ཐོབ་ཐང་ཡིན་ན་འདྲ། ཕྲད་ལ་སོགས་པ་གི་ནི་ད་ཅིག་འུ་ཟོ་ཡིན་གྱི་ན་ཅིག་མཐོང་ཆུང་ཡེད་མི་ཉན་གི་ཟེར་ནི་རེད། གང་ཅིའི་ཐད་དུ་བ་གི་སྐྱོན་གྱི་ཆ་ཤས་ཙི་ཙ་ཟིག་ཡོད་ན་ར། སྐྱོན་གྱི་ཆ་ཤས་ཅུང་ཙམ་ཡོད་ན་ར། ཨོ་ད་དེ་བཏང་སྙོམས་དུ་སྐྱུར་མི་ཉན་གི་དེ་ཟེར་དང་ཞིག་མཁས་གྲུབ་རྗེ་ཚང་གིས་དེ་གསུངས་མོ། གྲོང་ཚིག་གཅིག་གིས་སྙན་ངག་སྐལ་ངན་བྱེད་དེ་ཟེར། མཁས་གྲུབ་རྗེ་ཚང་གིས་གྲོང་ཚིག་ཞེས་པ་གི་ཚིག་མི་སྙན་ནོ་དེ་རེད་མོ། ཨོ་ལེ་གྲོང་ཚིག་ཕལ་ཚིག་དེ་ཟེར་ག། ཚིག་མི་སྙན་ནོ་ར། ཚིག་ཧ་ཅང་ཚོགས་དུ་ཡོང་མི་རུང་ནོ་ར། བཤད་མི་ཉན་ནོ་ར། དེ་མོ་ཚིག་གཅིག་གིས་ཀྱང་སྙན་ངག་དེ་སྐལ་བ་དུ་མ་ངན་པར་ཕུང་ག་དེ་ཕུང་གི་ཀྱི་ར། སྐལ་ངན་དུ་བྱེད་ལ་དེ་ཟེར་ཡོད་གི་མོ། བུ་ཆུང་མཛེས་མ་རྣ་བ་ཅན་བཞིན་ནོ་དེ་ཟེར། ཁིར་ཚང་གིས་དཔེ་བཞག་ཡོད་གི་མོ། ཨོ་ཞ་ཡི་ཡག་པ་ཟིག་ཡིན་ན་ར། ད་རྣ་བ་གཅིག་པོ་མེད་ཀྱི་འདྲ་འདྲ་དེ་མོ་ཟིག་ཡིན་ན། ད་དེ་བ་གི་ཡག་པ་ཟིག་མ་རེད་དེ་ཟེར་ནི་རེད་མོ། དེ་སྐྱོན་དུ་འགྱུར་ར་དེ་ཟེར་ནི་རེད་མོ། དེ་ཕྱིར་སྙན་ངག་དག་ལ་སྐྱོན། ཆུང་ངུར་གྱུར་ཀྱང་ཟེར། ཨོ་བྱ་བ་དོན་དག་ཆུང་ཆུང་ཟིག་ཡོད་ཀྱང་། ཅི་ཞིག་མཐོང་བ་ལྟར་དུ་ངེས་པར་ཡོ་བསྲང་ཡེད་དགོས། ད་བཏང་སྙོམས་དུ་སྐྱུར་མི་ཉན་ཟེར་བཏང་ནི་རེད། དེ་ན་ད་ལྟ་ཨ་ཆོས་རྩོམ་འབྲི་གོ་ནོ། ཨ་ཆོས་འདང་ཟིག་རྒྱག་ར། དོན་དམ་པའི་འདི་ཨ་ཆོས་སྒྲུབ་བཏང་ན་བྱ་བ་ཆུང་ཆུང་ཟིག་རེད། མི་འགྲུབ་རྒྱུ་མེད་ནི་ཏག་ཏག་རེད། ཁྱེད་དེ་མཐོང་ཆེན་མ་ཡིན་ལ་གཙིགས་སུ་མ་བཟུང་ན་ནམ་ཡང་མི་འགྲུབ་པ་རེད། དཔེར་ན་ཨ་ཆོས་འདི་ལྟ། རྒྱུན་དུ་ཨ་ཆོས་རྩོམ་འབྲི་དགོས་ས་སོ། འདི་རྫོགས་ཚིག་གི་མཐའ་ལ་གཉིས་ཤད་ཡིན་མོ། རྫོགས་ཚིག་མཐའ་ལ་གཉིས་ཤད་ཐོབ་ཡིན་ན། ཨོ་ལེ། དེ་ཁྱེད་རྣམ་པ་གི་རྒྱུན་དུ་ལག་ལེན་གི་ཡོད་གི། ཡོད་ཁ། ཨོ་ཡོད་ད་ཞིག་ར་གི། རྫོགས་ཚིག་གི་མཐའ་ལ་གཉིས་ཤད་ཐོབ་གི། ཚིགས་བཅད་མཐའ་ལ་ཡང་གཉིས་ཤད་ཐོབ་ནི་ཡིན་ལ་ཟེར། སྤྱིར་བཏང་ཚིགས་བཅད་ཤོ་ལོ་ཀ་གཅིག་ཟེར་ས་སོ། རྒྱུགས་ཆེ་བ་བཞི་རེད་མོ། ཚིག་རྐང་བཞི་གི་ད་ཚིགས་བཅད་གཅིག་གྲུབ་ནི་རེད་ལ། འོ་ན་ད་འདིའི་ནང་ནས་འུ་ཆོ་ཚིག་རྐང་གཉིས་མེད་གི། གཉིས་མ་གཏོགས་མེད་གི། དེ་གཉིས་ཀ་ཡིན་རུང་བ་ར་གཉིས་ཤད་ཐོབ་དགོས། ཚིག་རྐང་གཅིག་མ་གཏོགས་མེད་རུང་བ་ར་ཚིགས་བཅད་ཡིན་པས་ན་གཉིས་ཤད་ཐོབ་དགོས་གི། དེ་ཁྱེད་རྣམ་པ་གི་བ་གི་ཡོད་གི། གྱོང་གི་ཡོད་གི། དེ་ནས་འུ་ཆོས་ང་གི་གོང་ང་ཚེག་ཐོབ་པ་མོ། དེ་གྱོང་གི་ཡོད་གི། དེ་ནས་ད་དཔེ་འཇོག་རྒྱུ་ན་ཕྲད་ར་ཐོབ་ཐང་རྣམ་དབྱེ་ར་དེའི་ཐོབ་ཐང་ལྟ་བུ་ཟིག་ཡིན་གྱི་ན། དེའི་ཐོབ་ཐང་ལྟར་འགྱོ་གི་ཡོད་གི། དེ་རྒྱུ་མཚན་གི་དེ་མོ་ཙམ་ཟིག་ཡིན་ན་ར་ལྟ་རྒྱུ་ན་སྐྱོན་ཆུང་ཆུང་ཟིག་རེད། ངས་ཁྱེད་རྣམ་པ་དེ་ཉིན་གི་བཤད་མྱོང་ང་། 93གི་ཞིབ་འཇུག་འཛིན་གྲྭ་གི་སློབ་མ། འདི་ནས་96མཐར་སྟེར་སྐོར་ས་སོ་སློབ་མ་གཅིག་མཐར་སྟེར་མི་ཐུབ་ལས་ཟིག་དང་ད་ཟིག་མཁས་པ་རྣམས་གི་ད་བདུན་ཡོད་ནི་རེད། འདི་ཆེད་མཁས་མི་སྣ་འུ་ཆོ་སློབ་གྲྭ་གི་ནང་ཨ་ལགས་དོར་ཞི་ཅན་གོ། དེ་ནས་ཨ་ལགས་བསེ་ཚང་ཅན་གོ་ཧེ་གདན་ཞུས་ཡོད་ནི་རེད། མཐར་སྟེར་མི་ཐུབ་ལས་ཟིག་དང་ད། དེ་གང་ནས་མ་ཐུབ་ད་ཟེར་ན། བསྒྱུར་མཁན་ཟེར་གོ་ནི་དྲ་བསྒྱུར་མཁན་ཟེར་བཞག་གོ་གི། སྔོན་འཇུག་བཞག་དང་ཟིག་དེ་ནས་ད་ལྟ་གི་འདི་ཚེག་འདི་མོ་ཆ་ཚིག་ཁིར་གི། ད་དེ་རིང་ས་སོ་ངི་ཆོའི་སྐབས་དེ་ཡི་གེ་གཏག་རྒྱུ་མེད་ཁི་ཡ། ད་རུང་ཆ་རྐྱེན་དེ་མེད་ཁི། ངི་ཆོས་འདི་ཤོག་གུ་གི་ལ་ཁ་འདི་འབྲི་གོ་ཁ་ཟེར་ར་ལ་བྲི། བླ་བྲེ་ལ་ཁ་བརྐོ་གོ་ནོ་དེ་རེད། ངི་ཆོ་དཔྱད་རྩོམ་ཚང་མ་མཐར་ཕྱིན་དཔྱད་རྩོམ་ཞིབ་འཇུག་གི་མཐར་ཕྱིན་དཔྱད་རྩོམ་ངི་ཆོས་ལག་པ་བྲིས་ནི་རེད་མོ། དེ་གི་ད་ཁིར་གི་མཐར་སྟེར་མི་ཐུབ་ལེ་ཟིག་ད། འོ་དྲ་འོར་གི་ཇུས་ཡིས་མཁས་པ་བདུན་པོ་གི་བ་གི་ཡང་ར་ཡང་གི་ཇུས་ཡིས་དེ་གི་གཞུག་ནས་ད། ཡ་ད་ཁིར་ཅིག་ད་བ་གི། དེ་རིང་ས་སོ་འཛིན་གྲྭ་དེའི་ནང་ན་ཞིབ་འཇུག་སློབ་མ་བཞི་བཞི་མིན་ནི་མེད་གི། ད་བཞི་མ་གཏོགས་མེད་གི། བོད་གི་སློབ་མ་བཞི་མ་གཏོགས་མེད་གི། ཟེར་གཞུག་ནས་ད་ཡང་ར་ཡང་གི་ཇུས་ཡང་ར་ཡང་གི་ཇུས་དེ་གི་ད། ད་ཞིག་གི་དེ་མྱི་མང་གི་ཁྲོད་ནས་ད་ཅིག་ཅིག་ཆི་གོ་ནི་བཟོ་རྒྱུ་ན་ཅིག་ཅིག་གཟབ་གཟབ་གི་སྐད་ཆ་དེ་བཤད་ད། ཁྱེད་ཞིབ་འཇུག་ཡེད་གོ་ནི་ཟེར་གི། ཁྱེད་འདི་སྔོན་འཇུག་ཡོད་མི་གི་ནི་ཁྱེད་མ་བལྟས་ན་ཁྱེད་ཆི་ཟིག་ག་ཞིབ་འཇུག་ཡེད་གོ་ནི་ངོ་ཚ་ད་ད་ཡ། སློབ་མ་དེ། དེའི་རྒྱུ་མཚན་གི་ད་ད་འདི་ནས་བཤད་གོ་ནོ། འུ་ཆོའི་གཞུང་ལུགས་འདིའི་ནང་ན་ར་འུ་ཆོ་སློབ་གསོ་བཏང་གི་ར་འོ་གི། རྒྱུན་ལྡན་གི་འུ་ཆོ་འཚོ་བ་ར་སློབ་སྦྱོང་གི་ཁྲོད་ན་ར་དེ་ཉམས་མྱོང་ཐོབ་རྒྱུ་མང་ང་འོ་གི། དེ་དོན་གི་ད་འདི་སྐྱོན་ཆུང་ཆུང་ཟིག་རེད་འདོད་དེ་བཏང་སྙོམས་མ་བཏང་ཟིག་བཏང་ནི་རེད་འདི་ནས་ར། ཆུང་ངུར་གྱུར་ཀྱང་ཅི་ཞིག་ལྟར་ཟེར་གོ་ནོ། ཨོ་ད་འདི་གལ་ཆེན་ཟིག་ག་བཟུང་བ། དོན་གང་གི་མཐོང་ཆེན་ཤེས་འདོད་ལ་གཏོང་བ་ད་བཏང་སྙོམས་མ་ཡེད་ཟེར་ནི་རེད། དཔེ་གང་ང་འཇོག་གོ། ལུས་མཛེས་ཀྱང་སྐྱོན་གཅིག་གིས་ནི་སྐལ་ངན་འགྱུར་ཟེར་ནོ་ཀ། དཔེར་ན་མི་ཟིག་ག་མཚོན་ན་ཁིར་གི་ལུས་པོ་ཧ་ཅང་བ་གི་གཟུགས་འདི་ཁ་ངོ་ཧ་ཅང་ཡག་པ་རེད། འོན་ཀྱང་ཁིར་གི་ངོ་ན་རྨས་ཟིག་ཡོད་ཀྱི་འདྲ་འདྲ། ཅིག་དྲི་ནག་ཟིག་ཡོད་ཀྱི་འདྲ་འདྲ། ཡང་ན་ཁིར་གི་དུས་རྒྱུན་དུ་འགྱོ་སོ་འདུག་སོ་མི་ཡག་རྒྱུ་འདྲ་འདྲ། དེ་དང་ན་ད་དེ་ཆི་ཟིག་ཡིན་འཇོག་གི། ད་སྐྱོན་གཅིག་གིས་ནི་སྐལ་ངན་འགྱུར་དུ་ཟེར། ངས་ད་ཞིག་མཁས་གྲུབ་རྗེ་ཚང་གི་གསུང་བ་ར་བཤད་གོ་ནོ། སྐྱོན་ཙི་ཙ་ཟིག་ཡིན་འགྲོ་བ་ར་དེ་ད། ད་ཕྱིར་དགོངས་བཟོ་རྒྱུ་ན་རྫས་འཇོག་གི་ཅང་གོ་ཐུར་ཡེ་རྫས་འཇོག་གི་ཟེར་གི། ཨ་ལེ་རྫས་གི། ད་འགྱོ་སོ་འདུག་སོ་ཡིན་ན་ར་དེ་རེད། རྒྱུན་ལྡན་གྱི་འུ་ཆོ་ཕྱིར་གོ་ཀུན་སྤྱོད་ཀྱི་ལ་ཁ་ན་ར་དེ་ཐམས་ཅད་ལ་འདང་རྒྱག་རྒྱུ། སྐད་ཆ་ཡིན་ན་འདྲ། ད་ནི་ཡི་གེ་འབྲི་གོ་དུས་ཡིན་ན་འདྲ། དེ་འགྱོ་སོ་འདུག་སོ་ལ་ཁ་ན་ར་ཞིག་ཡོད་གི། ངས་སློབ་མ་ཆོ་ཚང་ཚང་ངས་ལད་མོ་ཡིན་ནི། དེ་ཅིག་ལྷག་པར་དགེ་རྒན་ཆོ་མཚོན་ན་ད་འདི་མོ་ཟིག་ཅིག་སོ་ཕག་ཉིས་བརྩེགས་ཟིག་གི་ཐོག་ཡིན་ནི་རེད་དྲན། འདི་ནས་མ་རེད་ནི་ད་བ་གི་ས་སེ་ཡེ་གི་མོ། ད་འགྱོ་སོ་ཨ་ལ་འདུག་སོ་ར་ད་ཕྱིར་གོ་ནི་རེད། ད་ད་ལྟ་འུ་ཆོ་བརྙན་ཕབ་གོ་ནོ་ཁྱེད་རྣམ་པ་ཞིག་གི་ག་རེད། ད་མ་གཏོགས་ད་བ་གི་ངའི་བུ་མོ་ཆོ་དང་མ་ངའི་འདི་ཆེད་སྦྱོང་འཛིན་གྲྭ་ར་དེ་ར་དཔེ་ཁྲིད་ཡོང་ན་སློབ་མ་100་ར་ཁ་ལག་ཡོད་དུ་ཡོད་གི། སློབ་མ་300་ར་ཁ་ལག་ཡོད་དུ་ཡོད་གི། ད་སློབ་ཁང་ཞིག་གི་ནང་ན་དེ་དཔེ་ཁྲིད་གི། འོན་ཀྱང་ཐོག་ནས་མ་ར་ན་ད་བ་གི་ཚང་མ་རིག་གིན་འདུག་གི་ད། ད་གཉིད་ལས་ད་ལོ་ནི་ན། ད་གཞན་པ་ཟིག་ལས་གོ་ནི་ན། གནམ་གཤིས་གཞན་ཟིག་ག་ཆ་རིས་ད་ན་ལ་ལ་གི་ཐང་ཆད་དུ་བསྡད་གོ་ཁ། ད་བ་གི་ཡག་པ་མ་རེད། ད་ངའི་བུ་མོ་ཆོ་དུ་ཟིག་ནི་ད་ཐང་ཆད་མ་རེད། ཐང་ཆད་ད་ན་ཡག་པ་མ་རེད། ཁྱོད་མི་ཡག་གི་དུ་ཟིག་ངས་འདི་ནས་མ་རེད་ན་ཁྱོད་མི་ཡག་གི་དུ་ཟིག་ཡང་མི་རིག་ག་ཨོ་ཡ། ད་ནི་བསྟན་བཅོས་མི་ཤེས་པའི་སྐྱོན་ཟེར། སྐྱེ་བོ་བསྟན་བཅོས་མི་ཤེས་པས་ཡོན་ཏན་སྐྱོན་དག་ཇི་ལྟར་དབྱེ་ཟེར། འདི་ཁུར་གི་དོན་རེད། བསྟན་བཅོས་མི་ཤེས་ནི་སྐྱེ་བོ་ཞེས་པ་འདི་ད་ཐམས་ཅད་པོ་ལ་གོ་དགོས་ནི་རེད། གང་ཟག་ཐམས་ཅད་པོ་ལ་གོ་དགོས་ནི་རེད། སྐྱེ་བོ་བསྟན་བཅོས་མི་ཤེས་པ་ཞིག་གིས་ཟེར། བསྟན་བཅོས་སྤྱི་ར་བྱེ་བྲག་ལྷག་པར་དུ་སྙན་ངག་གི་བ་གི་བསྟན་བཅོས་འདི་མོ་མ་སྦྱངས་ནས་མི་ཤེས་ནི་དེ་མོ་ཟིག་གིས་བསྟན་བཅོས་འདི་བཟང་ང་ཟིག་རེད། བསྟན་བཅོས་འདི་ཡག་པོ་ཟིག་རེད་ཟེར། བསྟན་བཅོས་འདི་ཞན་ཆ་མང་ང་ཅན་ཟིག་རེད་ཟེར། དེའི་བཟང་ངན་དེ་དབྱེ་བ་འབྱེད་ཐུབ་ནི་མ་རེད་ཟེར་ནོ་རེད། སྐྱེ་བོ་བསྟན་བཅོས་མི་ཤེས་པས་ཡོན་ཏན་སྐྱོན་དག་ཇི་ལྟར་དབྱེ་ཟེར། རྒྱུ་མཚན་ཁུར་གི་ཆི་གེ་ད་ཅི་རུ་ཡོན་ཏན་ར་སྐྱོན་ཆི་ཟིག་ཡིན་ནི་ན་ད་ཆི་གེ་བཤད་ཀྱི། རྒྱུ་མཚན་ཁུར་གི་མ་སྦྱངས་ནི་ཟིག་རེད། བསྟན་བཅོས་མི་ཤེས་གི་མོ། ཨོ་དེའི་རྒྱུ་མཚན་གི་ད་བསྟན་བཅོས་འདིའི་ཡོན་ཏན་འདི་རེད་ཟེར། བསྟན་བཅོས་འདིའི་སྐྱོན་འདི་རེད་ཟེར་ད་ཁུར་གེ་བཤད་རྒྱུ་གི་ནུས་པ་དེ་མེད་གི་ཟེར། དབྱེ་མི་ནུས་གི་ཟེར། འདི་ཁུར་གི་དོན་རེད། དཔེ་གང་རེད་ཟེར་ན་ཚིག་རྐང་ཕྱི་མ་གཉིས་ཀ་རེད། གཟུགས་ཀྱི་དབྱེ་བ་འབྱེད་པའི་སྐབས་ལོང་བ་དག་ལ་ཡོད་དམ་ཅི། ལོང་བ་ཞེས་པ་མིག་ཞར་རེ་ལྡན་ཟིག་ལ། ཨ་ལེ་མིག་ཞར་རེ་ལྡན་ཟིག་ཨོ་གཟུགས་ཀ་ཡག་གི་གཟུགས་ཀ་མི་ཡག་གི་ཟེར། བཤད་ས་འགྱོ་ནི་མ་རེད་མོ། ད་ཁུར་གེ་ཞར་ར་རེད་མོ། འདི་ད་དཔེ་བཞག་ནི་རེད། སྙན་ངག་གི་ནང་གི་ཟླ་བོ་དངོས་པོའི་དཔེ་ཟིག་རེད་འདི། ཟླ་བོ་དངོས་པོ་དངོས་པ་ཟིག་ད་དོན་རྒྱན་35་ནང་ཁྱེད་ཀྱིས་བློ་འཛིན་གི་ཡོད། ཨོ་ལེ་ཟླ་བོ་དངོས་པོ་མཚུངས་སྦྱོར་རྒྱན་ཟིག་ཡོད་མོ། ཨོ་ལེ་དེའི་ནང་ན་ཟླ་བོ་དངོས་པོ་ཟེར་གོ་ནོ་དེ་རེད། ད་འདི་ད་ཆི་ཟླ་བོ་ཟེར་གོ་ནོ་ཟླའམ་གྲོགས་ཟེར་གི་རེད་ཟེར། ཚིག་རྐང་སྔོན་མ་གཉིས་ཀ་བརྗོད་བྱའི་དོན་རེད། དེ་གཉིས་ཀ་གྲོགས་སུ་ དཔེ་ཟིག་ག་འོས་དང་འཚམ་པ་ཟིག་བཀོད་བཏང་དེ་ལ་ཟླ་བོའི་དངོས་པོ་ཟེར་གོ་ནི་རེད། འདི་མོ་གོ་རྒྱུ་མེད་ག་ཟེར། ཨ་ལེ། སྙན་ངག་གི་གཞུང་ལུགས་སྦྱངས་མ་མྱོང་ནི་གང་ཟག་ཟིག་གིས། བསྟན་བཅོས་འདི་བཟང་གི་ཟེར། བསྟན་བཅོས་འདི་ཡོན་ཏན་འདི་རེད། བསྟན་བཅོས་འདི་སྐྱོན་འདི་རེད་ཟེར་དེ་གི་ཁུར་གིས་ཆི་གི་བཤད་ཀྱི་ཟེར། རྒྱུ་མཚན་ཁུར་གིས་སྦྱངས་མ་མྱོང་ཟིག་ག་ཟེར། དཔེར་ན། མྱི་ཞ་ར་ཟིག་ག་ཨོ་གཟུགས་ཀ་ཡག་གི་གཟུགས་ཀ་མི་ཡག་གི་ཟེར་བཤད་གི་བཞག་ན་དེ་བཤད་ཚར་འགྱོ་ནི་མ་རེད། དེ་ཆི་གི་བཤད་ཀྱི། ཁུར་གི་ལོང་བ་ཡིན་པས་ན་ཞ་ར་ཡིན་པས་ན་ཁུར་གིས་གཟུགས་ཀི་ཡག་བཙོག་ཤེས་ནི་མ་རེད། རིག་ནི་མ་རེད། དེ་ཁུར་གིས་དཔེ་བཞག་ནི་རེད་གོ། དེ་ནས་ད་མཁས་པས་ལེགས་པར་དབྱེ་བ། ཨོ་འདི་ནས་ཡང་ཆ་ཚང་ཟིག་ག་རེད། མཁས་པས་ལེགས་པར་དབྱེ་བ་ཟེར། ཨོ་མཁས་པས་ལེགས་པར་དབྱེ་བ། དེ་ཕྱིར་མཁས་པས་སྐྱེ་དགུ་རེད། འདི་ནས་ར་ཆ་ཚང་ཟིག་སྐྱེ་དགུ་རེད། དེ་ཕྱིར་མཁས་པས་སྐྱེ་དགུ་རྣམས། བྱེ་བྲག་རྟོགས་ལ་མངོན་དགོངས་ནས། རྣམ་བཀྲ་ལམ་སྟོན་ཚིག་རྣམས་ཀྱིས། བྱ་བའི་ཆོ་ག་ངེས་པར་སྦྱར། དེའི་རྒྱུ་མཚན་གྱིས་ཟེར་ད་ཞིག་གི་གོང་དེ་མཐུད་བཏང་ནི་རེད། དེའི་རྒྱུ་མཚན་གྱིས། མཁས་པ་རྣམས་ཀྱིས་ཟེར། མཁས་པས་སྐྱེ་དགུ་ཟེར། སྐྱེ་བོ་ཡོད་དོ་ཅོག་རྣམས་ཀྱི་རྒྱུད་ལ། ལེགས་ཉེས་སོགས་བྱེ་བྲག་རྟོགས་པར་བྱ་བ་ལ་མངོན་པར་དགོངས་པས་བསྟན་པ་དེ་ཟེར། དེའི་རྒྱུ་མཚན་གྱིས་མཁས་པ་རྣམས་ཀྱིས་སྐྱེ་དགུ་ཟེར། ད་དངོས་པོ་ཡོད་དོ་ཅོག་དེ་གཞུང་ལུགས་ཡིན་ན་འདྲ། ད་དངོས་པོ་ཡོད་དོ་ཅོག་སྐྱེ་དགུ་རྣམས་ཀྱི་བྱེ་བྲག་སྤྱི་དང་བྱེ་བྲག་གི་དབྱེ་བ་དེ་ལེགས་པར་རྟོགས་པ་ལ་དགོངས་ནས། དགོངས་ནས་བལྟས་ན་ཟེར་ན་དེ་ཙམ་རེད། བྱེ་བྲག་རྟོགས་ལ་མངོན་དགོངས་ནས་ཟེར། ད་དེའི་ཆ་ཤས་རེ་རེ་བ་གི་ཟེར་གྱི་རེད་ལ། སྙན་ངག་གི་སྐྱོན་ཡོན་ཤེས་པ་བསྟན་བཅོས་ཤིག་མཁས་ནོ། ཨོ། ད་དེ་མོ་གི་ཡོན་ཏན་འདི་དག་གོ་ཚང་ནི་མི་ཚང་ནི་གཉིས་ཀ་ཡོད་གི། དེའི་རྒྱུ་མཚན་གྱིས་སྔོན་གྱི་སློབ་དཔོན་མཁས་པ་རྣམས་ཀྱིས་ད་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་ལེགས་ཉེས་ཀྱི་བྱེ་བྲག་ཡོན་ཏན་དུ་ལེགས་ཉེས་ཀྱི་བྱེ་བྲག་རྟོགས་པ་མངོན་པར་དགོངས་ནས། རྣམ་བཀྲ་ལམ་སྟོན་ཚིག་རྣམས་ཀྱིས་རྣམ་པར་བཀྲ་བ་ཟེར་ནི་རེད། རྣམ་པར་ཞེས་པ་ཀ་ཁྱད་འདོན་གི་མིང་ཟིག་རྣམ་པར། རབ་ཏུ། ཤིན་ཏུ། ཆེས། ཧ་ཅང་། འདི་ལ་སོགས་པ་ཁྱད་འདོན་གི་མིང་དུ་ཟེར་གྱི་རེད། 比较级 རྒྱ་གི་བཤད་ན། ད་ནི་ད་ཆི་ཟིག་རྣམ་པར་བཀྲ་བ་ཟེར་གོ་ནི་རེད་ཟེར་ན། སྒྲ་དོན་གཉིས་ཀ་གི་རྒྱན་རྣམ་པར་བཀྲ་བ་ཟེར། བརྗོད་བྱའི་དོན་དང་རྗོད་བྱེད་ཀྱི་ཚིག་རྣམ་པར་བཀྲ་བ་དུ་ཟེར་དང་། རྣམ་པར་བཀྲ་བའི་ཚིག་རྣམས་ཀྱིས། སྒྲ་དོན་གྱི་རྒྱན་རྣམ་པར་བཀྲ་བའི། བརྗོད་བྱ་ར་རྗོད་བྱེད་ཀྱི་རྒྱན་རྣམ་པར་བཀྲ་བའི། རྣམ་པར་བཀྲ་བའི་ཟེར་ན་ད་ཧ་ཅང་མང་ནོ། ཧ་ཅང་ཕུན་སུམ་ཚོགས་པའི་སྒོ་ནས་མང་ཡོད་ནོ་དུ་བཤད་ནི་རེད། རྣམ་པར་བཀྲ་བའི་ལམ་དང་ལྡན་པའི་སྙན་ཚིག་རིག་པ་ཤེས་པར་བྱ་བའི་ཆོ་ག་ཟེར་དང་། ན་སྙན་ཚིག་རིག་པ་ཤེས་པར་བྱ་བའི་ཆོ་ག་ཆི་མོ་རྩོམ་ཐབས་རེད། ཆོ་ག་ཞེས་པ་ཐབས་རེད་ད། རྗོད་བྱེད་ཚིག་གི་ཕུན་སུམ་ཚོགས་པར་མཚོན་པའི་ཆོ་ག་དེ་ཐབས་ངེས་པར་སྦྱར། རྩོམ་ཐབས་ཁྱད་པར་ཅན་ངེས་པར་སྦྱར་ནས་གཏན་ལ་འབེབས་པ། དེ་རེད། དེ་དང་ན་ད་དེ་རིང་གི་ཕྱི་སློབ་ཚན་འདི་འདི་ནས་ད་ཐར་ད་འདི་ནང་གི་ནང་གསེས་བདུན་པོ་འདི་འགྲེལ་ཅིག་འགྱོ་གི་ཤོག་ཅིག་བལྟས་ར། འདི་འུ་ཆོ་གཞུང་གི་ཐབས་ཏག་ཏག་བཤད་གོ་གི་མོ། ཨ་ཡ། དེ་དང་ན་ད་འུ་ཆོ་ད་ས་བཅད་གཉིས་པ། ཨོ་གང་གི་ས་བཅད་དང་པོ་ཚར་སོང་ནི་རེད་ད། ད་བདུན་ཕྲག་དང་འགོར་ད་བདུན་ཕྲག་གསུམ་འགོར་ད་ཧ་ཀྱིར། ཁྱེད་ཉི་མ་འུ་ཆོ་དཔེ་ཁྲིད་མ་ཐུབ་ནི་རེད། བདུན་ཕྲག་ཧ་ཅང་གསུམ་འགོར་སོང་ནི་རེད། ད་འདི་ས་བཅད་ལེའུ་དང་པོ་གི་ནང་གི་ས་བཅད་དང་པོ་ད་ལྟ་སོང་མ་ལག་ཁུར་ནི་རེད། དེ་དང་ས་བཅད་གཉིས་པ་ཅིག་ཅིག་ལྟ་ར་དཔེ་ཆ་ངོས་ནས་ཅིག་ལྟ་གོ། ས་བཅད་གཉིས་པ་སྙན་ངག་གི་ལུས་བཤད་པ་ཟེར་གོ་ཁ། ཁྱེད་ཚོ་སེང་གེ་ཡོད་གི། ཙི་གེ་ཟིག་ག་ཤེས་ར་ད་ཅི་མ་ཧྲོ་གོ། ཨོ་ཡ། ད་སྙན་ངག་གི་ལུས་བཤད་པ། ང་འདི་ནས་ཤོག་ངོས་25་རེད་དྲ། སྙན་ངག་གི་ལུས་བཤད་པ་ཟེར་གོ་ཁ། དང་པོ་དེའི་ནང་གི་དོན་ཆུང་དང་པོ་སྙན་ངག་གི་ལུས་སྤྱིར་བཤད་པ་ཟེར། ཅི་ཞིག་ལ་སྙན་ངག་གི་ལུས་ཟེར་གི་ཟེར། ད་ལུས་དོན་དམ་པའི་འདི་གང་ཟག་གི་ལུས་འདི་ལྟ་བུ་ཟིག་རེད་ད། ཨོ་དཔའ་མོ་གི་ལུས། ད་ ཕྲ་ག་སྦོམ་ག་རིང་ག་ཐུང་ག་ད་ལྟ་ལུས་རེད་ལ། ད་ཅི་ཞིག་ལ་ལུས་ཟེར་གི། སྙན་ངག་གི་ལུས་ཟེར་གི་ཟེར་ན། ལུས་ནི་བརྗོད་པར་འདོད་པ་ཡི། དོན་གྱི་རྣམ་བཅུད་ཚིག་གི་ཕྲེང་དུ་ཟེར། ལུས་ནི་རེ་ཞིག་འདོད་པ་ཡི་ཟེར་ཡོད་ས་ར་ཡོད། མེ་ལོང་མ་གི་རྩ་བ་གི་ནང་ན་ལུས་ནི་རེ་ཞིག་འདོད་པ་ཡི། དོན་གྱི་རྣམ་བཅུད་ཚིག་གི་ཕྲེང་དུ་ཟེར་ཡོད་ས་ར་ཡོད། ད་ཨ་ལགས་ཚང་གི་འདི་ནི་ལུས་ནི་བརྗོད་པར་འདོད་པ་ཡི། དོན་གྱི་རྣམ་བཅུད་ཚིག་གི་ཕྲེང་དུ་ཟེར་གོ་ཁ། ཨོ་ཡ། དེ་ན་ད་ལུས་ནི་ཞེས་པ་སྙན་ངག་གི་ལུས་ཞེས་པ་ནི། ཨོ་ལེ། སྨྲ་བ་པོ་ཟེར་ན་ར་ཆོག་རྩོམ་པ་པོ་ཟེར་ན་ར་ཆོག་ཨོ་ལེ། རྩོམ་པ་པོའམ་སྨྲ་བ་པོ་བརྗོད་འདོད་ཀྱི་དངོས་པོ་གང་དང་གང་ཡིན་པ་དེ་རྗོད་བྱེད་ཚིག་གི་ཕྲེང་བར་སྤེལ་བའི་ཚིག་སྦྱོར་དེ་ལ་སྙན་ངག་གི་ལུས་ཟེར་ར། དོན་གྱི་རྣམ་བཅུད་ཚིག་གི་ཕྲེང་ཟེར། རྣམ་པར་བཅད་པ། དོན་དམ་པའི་བཅད་ཟེར་ནོ་འདི་རྣམ་བཤད་རེད། རྣམ་པར་བཤད་པ། བཤད་པ་དང་ནོ་གི་དོན་རེད། དོན་གྱི་རྣམ་བཤད་ཟེར་ན། བརྗོད་མི་བདེ་བ་རེད། རྣམ་པར་བཤད་པ། བརྗོད་བྱའི་དོན་ཡིན་མིན། བརྗོད་བྱའི་དོན་ཡང་དག་པ་ཡིན་མིན་རྣམ་པར་བཤད་པ་དེ་ཟེར་ནི་རེད། དཔེ་འཇོག་རྒྱུ་ན་ཁྱེད་རྣམ་པ་རྩོམ་པ་པོ་རེད་ལ། ཨོ་ད་ཁོས་ཁོ་རྩོམ་པ་པོ་ཟིག་ཡིན་པའི་ཆ་ནས་ཁོས་འདི་རྩོམ་འདི་མོ་ཟིག་འབྲི་དགོ་གི་ཟེར། དེ་ན་ད་རྩོམ་འདི་འདིའི་བརྗོད་བྱ་འདི་འབྲི་རྒྱུ་ཟིག་རེད་ལ་མ་རེད། ད་དེ་མང་ང་འདང་རྒྱག་རྒྱུ་ཡོད་ནི་རེད། ངོ་མ་བཤད་ན། ཁ་སང་དེ་རིང་གི་འུ་ཆོ་གནས་བབ་མཚོན་ནས་ཡོང་རྒྱུ་ན། ཨོ་བརྗོད་བྱ་ལ་ལ་ཁྱོའི་སེམས་ན་ཡོད་ནི་ཟིག་ཡིན་ནོ་མ་གཏོགས་ཁྱོས་མར་ར་བྲིས་ན་མི་ཆོག་ནི་དེ་མོ་ཁ། ཡང་ན་བརྗོད་བྱ་ལ་ལ་ཁྱོས་བྲིས་བཏང་རུང་བ་ར། ཁྱོད་དེ་རྩལ་ཡོད་གི། ཚིག་སྦྱོར་ར་སྙན་ཚིག་ར་འདི་མོ་ཁྱོད་རྩལ་ཡོད་གི། འཇོན་ཐང་ཡོད་གི། འོན་ཀྱང་ཁྱོས་བྲིས་བཏང་ན་བརྗོད་བྱ་དེ་དགོས་པ་ཆེན་པོ་མེད་གི། ཧ་ཅང་ཕལ་བ་ཟིག་རེད། ཨོ་དེའི་དོན་གི་ད། བརྗོད་བྱ་དེ་ཡང་དག་པ་ཡིན་མིན། དོན་ལ་གནས་མིན་དེ་ལ་དཔྱད་པ་བཏང་ངེ་ཟེར་གོ་ནོ་དེའི་དོན་རེད། དོན་གྱི་རྣམ་བཅུད་ཚིག་གི་ཕྲེང་ཟེར་གོ་ནོ། བརྗོད་བྱའི་དོན་ལ་རྣམ་པར་དཔྱད་དེ། དོན་དེ་ལེགས་མིན་ར་ཡིན་མིན་དེ་ད་ཚིག་གི་ཕྲེང་བ་སྤེལ་ལས་འཇོག་དགོས་ཡིན་ཏེ། ད་དཔེར་ན། གང་མཛེས་པར་བྱ་བའི་གཞི་སྐྱེ་བོ་རང་གི་ལུས་དང་འདྲ་ཟེར་གོ་ནོ་ད་འདི། སྐྱེ་བོ་ཟིག་གི་ལུས་རེད། དེ་ལྟ་བུ་རེད། ལུས་དེ་ལ་ཡིན་ན། དེ་ཡང་ཟེར་གོ་ནོ་ལུས་དེ་ཡང་ལུས་དེ་ལ་ཡང་། བྱ་ལྷུག་སྤེལ་མའོ་ཟེར་གོ་ནོ་རེད་ལ་ཟེར། ཨོ་ལེ། དེ་ཡང་ཚིགས་བཅད་ལྷུག་པ་དང་སྤེལ་མ་རྣམ་གསུམ་ཉིད་དུ་གནས་ཏེ་ཟེར། དེ་ཡང་ཞེས་པའི། སྙན་ངག་གི་ལུས་དེ་ལ་ཡང་དབྱེ་ན། འོ་ད་འདི་སྙན་ངག་གི་ལུས་དེ་ཡང་ཚིག་སྦྱོར་གྱི་རྣམ་པའི་སྒོ་ནས་བཤད་ན། ཚིགས་བཅད་ར་ཚིག་ལྷུག་ར་སྤེལ་མ་གཉིས་ཀ་ཡོད་གི། བྱ་ལྷུག་སྤེལ་མ་ཡོད་ཁ་ཟེར། ཨ་ཡ། 体裁 རྒྱ་གི་བཤད་ན་文章的体裁། ད་ཁིར་གི་འབྲི་ཐབས་གི་ལ་ཚིགས་བཅད་བྲིས་ན་ར་ཆོག་གི། ཚིག་ལྷུག་གི་བྲིས་ན་ར་ཆོག་གི། ཨོ་བྱ་ལྷུག་སྤེལ་མ་ཡིན་ན་ར་ཆོག་གི། དེ་མོ་འུ་ཆོ་བསྟན་བཅོས་མང་ད་མོ། ད་ན་ད་དེ་རེད། འདི་ནས་བཤད་གོ་ནོ་སྙན་ངག་གི་ལུས་ལ་ཚིག་སྦྱོར་གི་རྣམ་པའི་སྒོ་ནས་ཡིན་ན་ཟེར། འདི་འདང་རྒྱོབ་གོ། ཨོ་ལེ། འདི་འདང་རྒྱོབ། རྣམ་པའི་སྒོ་ནས་ཡིན་ན་ཟེར་གོ་གི་མོ། ཚིག་སྦྱོར་གི་རྣམ་པའི་སྒོ་ནས་ཡིན་ན་བྱ་ལྷུག་སྤེལ་མ་ཡོད་ཟེར་གོ་གི། ད་ནས་གཉིས་པ། ཚིགས་བཅད་ཀྱི་རྩོམ་ཡིག་འབྲི་ཚུལ་བཤད་པ་ཟེར། རྒྱ་སྐད་ཚིགས་བཅད་རྩོམ་ཡིག་ནི་འབྲི་ཚུལ་སྡེབ་སྦྱོར་གཞུང་དུ་གསལ། རྒྱ་སྐད་ཞེས་པ་རྒྱ་གར་གི། རྒྱ་གར་ལེགས་སྦྱར་གྱི་སྐད་ཀྱི་ཚིགས་བཅད་རྩོམ་ཡིག་འབྲི་ཚུལ་དེ་སྡེབ་སྦྱོར་གྱི་གཞུང་ན་ཡོད་དུ་བཏང་ནི། ད་ཕྱི་ལྟར་ཤེས་བྱ་གོ་སྡེབ་སྦྱོར་དེ་སྙན་ངག་གི་གྲོགས་སུ་བ་གི་རྒྱ་གར་ནས་རྒྱུགས་ཆེ་བ་ཟིག་ཟེར་གོ་མོ། ཨ་ཡ། བོད་སྐད་ཚིགས་བཅད་རྐང་བ་བཞིར། བོད་སྐད་ཀྱི་ཚིགས་བཅད་རྩོམ་སྲོལ་དེ་ལ་རྐང་བ་བཞིར། ཚེག་བར་གྲངས་ནི་ཆ་མཉམ་ཞིང་། ཚིག་རྐང་རེ་རེའི་ཚེག་བར་གྲངས་ལྔ་ནས་33བར་དུ་བཤད། ཨོ་ཡ། ད་རྒྱུགས་ཆེ་བ། ཚིག་རྐང་བཞི་རེད་དྲ་ར། ཚེག་བར་ལྔ་ནས་33བར་ཐུག་གི་ཡོད་གི་ཟེར་གོ་ག་ཨོ་ཡ། རེད་དྲ་ར། ད་ད་ལྟ་ཚེག་བར་ལྔ་ཅན་ན་ཡོད་གི། ད་ཡོད་རྒྱུ་ཡོད་ཀྱི་རེད། ཡོད་ནི་རེད། མ་ཟད་ད་རུང་ལ་ལ་གི་འདི་བཤད་ནི་དཔྱད་རྩོམ་བྲིས་ཡོད་ནོ་དེ་ཟིག་ཡོད། ཚེག་བར་གསུམ་ཅན་ན་རེ་ཡོད་གི། ཚེག་བར་གཉིས་ཅན་ན་རེ་ཡོད་གི་དེ་ཟེར་གོ་མོ། དཔེ་འཇོག་རྒྱུ་ན་དེ། ཏུན་ཧོང་གི་གཏེར་ཡིག་གི་ནང་ནས། པུར་བཏབ་བླ་གདུང་ཟེར་གོ་ལ། ཨོ་དེ་ཚོ་ཚིགས་བཅད་ཨ་ལ་ཚེག་བར་གཉིས་ཅན་གྱི་ཚིགས་བཅད་ཡིན་ཟེར་གོ་གི་མོ། ཡར་དྲག་ཆས་རྒྱུན་ལྡན་གྱི་འབྲི་གོ་ནོ་ཚེག་བར་དྲུག་ནས། ད་ཚེག་བར་15ཐུག་གི་ད་རྒྱུགས་ཆེ་གི། དེང་སང་ནང་ཀ་ཚེག་བར་དྲུག་ཡིན་ན་དབུས་གཙང་གི་གླུ་ཚིག་གཞས་ཚིག་ཁམས་ར། གཞས་འདི་དབུས་གཙང་ར་དེ་མོ་གི་གཞས་ཚིག་ཡོད་ཁ་ཟེར། ཨོ་ལེ། དཔེ་འཇོག་རྒྱུ་ན་ཚངས་མགུར་ལྟ་བུ། ཚངས་དབྱངས་རྒྱ་མཚོའི་མགུར་གླུ་ལྟ་བུ་ཡིན་ན། ཚེག་བར་དྲུག་ཅན་རེད་ལ། ཚེག་བར་དྲུག་ཅན་གོ་དེ་ད་རྒྱུགས་ཆེ་གི། ཁ་སང་དེ་རིང་ལྷག་པར་ཆུ་གླུ་ཚིག་ར་གཞས་ཚིག་ར་དེ་ཧ་ཅང་རྒྱུགས་ཆེ་བ་རེད། དེ་ནས་ད་ཚེག་བར་བདུན་ཅན་མང་གི། ཚེག་བར་བདུན་ཅན་ད་དང་མ་ཆུ་ལེགས་བཤད་ར་བསླབ་བྱ་ར་འདི་མོ་ད་ཚེག་བར་བདུན་ཅན་མང་གི། དེ་ནས་ཚེག་བར་བརྒྱད་ཅན། དཔེ་འཇོག་རྒྱུ་ན། དགེ་ཆོས་རིན་པོ་ཆེ་ཚང་གི་མུ་སྟེགས་གྲལ་མགོ་ལྟ་བུ་ཡིན་ན། སྲིད་པའི་འབྱོར་བ་ལ་ཁེ་ན་འདས་པའི་གཉེན་གྲོགས་ཚོང་འདུས་མགྲོན་པོ་ཅན་གོ་དེ་ཚེག་བར་བརྒྱད་ཅན་རེད་ལ་ཟེར། ཨ་ལེ། སྲིད་པའི་འབྱོར་བ་ལ་ཁེ་ན་བུན་ག་ཨ་ལེ། ད་དེ་ཁིར་གེ་ཡང་འབྲི་སྲོལ་གི་ལ་ཁ་ནས་ཚེག་བར་བརྒྱད་ཅན་གོ་ར། ཡང་འདི་མ་ཡིན་པར་འདི་ཆ་ཏག་ཏག་རེད་མོ། ཆ་ཟིག་གི་བཞི་ད། ཡ་ཟིག་གི་ཚེག་བར་བརྒྱད་གི་ལོག་སོང་ནི་རེད་ལ་ཟེར། དེ་ཨེ་རེད། ཆ་ཏག་ཏག་རེད་མོ། ཆ་བཞི་གི་ད་གྲུབ་ནི་རེད་མོ། དེ་མ་ཡིན་པར་བར་ན་ཆ་གསུམ་མཐའ་ཁ་གཉིས་ཀ་ན་ཡ་རེ་ཡང་བརྒྱད་ཀྱི་གྲུབ་ནི་རེ་ཡོད་ནི་རེད། འོ་དེ་ད་དེ་འབྲི་ཐབས་མང་གི། དེ་ནས་ད་ཚེག་བར་དགུ་ཅན་རྒྱུགས་ཆེ་བ་རེད། ཁ་སང་དེ་རིང་གི་ཚིགས་བཅད་འབྲི་གོ་ནོ་ཚེག་བར་དགུ་ཅན་11ཅན་13ཅན། ད་ཧ་ལམ་15ཅན་ན་རེ་ཡོད་གི། དེའི་ཡན་ད་16ཅན་གི་ཡན་ན་དཔེར་ན་ད་ཙི་གེ་ཟིག་མི་འཕྲོད་ཟེར་གོ་གི། ད་ད་ཞི་གི་བ་གི་ཚིགས་བཅད་ལ་ཧ་ཅང་བྱང་ནི་ཟིག་མིན་ན། རྩོམ་རྩལ་ལ་ཧ་ཅང་མཁས་ནི་ཟིག་མིན་ན་ད་དཀའ་མོ་རེད་དོ། ཨོ་ཡ་དེ་ཅིག་དེ་ར། ད་འདི་ན་གི་ཨ་ལགས་ཚང་གི་དཔེར་བརྗོད་ལ་ར་མང་ཟིག་བཞག་ཡོད་ཁ་ཟེར། ཅིག་དེ་ར་འདི་ནས་ད་འདི་དཔེ་འཇོག་རྒྱུ་ན། དྭངས་གསལ་ནམ་མཁའི་ངོས་ལ་འོད་གསལ་ཉི་མ་ཤར་སོང་ཅན་གོ་འདི་ད་འདི་ཚེག་བར་དྲུག་ཅན། ཆ་གསུམ་གི་ཚེག་བར་དྲུག་བྲིས་ཁ། འོན་ཀྱང་ཚེག་བར་དྲུག་ཅན་གོ་འདི་ར་རིགས་གཅིག་འདི་ཁེར་རོ་གི་མི་ཚད་གི་གཞན་པ་ཡོད་གི། དེ་བཞིན་ག་ནས་བུ་དེ་བྲིས་བཞག་གོ་ཁ། དཔེར་བརྗོད་གྲ་དུ་མང་ང་བཞག་གོ་གི། དེ་ཅི་མ་བལྟས་ན་ཆོག་གི། དེ་ནས་ང་འདི་ན་ཤོག་གྲངས་37གི་ངོས་ན་ཡོད་གི། ཁྱེད་རྣམ་པ་གང་ཡིན་ན། 38ལ་རེད། བར་ན། འདི་ག་ནས་ཚིགས་བཅད་སྙན་ངག་གི་དབྱེ་བ་རིགས་བཞི་བཤད་པ་ཟེར་གོ་ཁ། གན་གི་གོང་ཏག་ཏག་ན། ཚེག་བར་16ཡན་ཆད་འབྲི་མི་རུང་བ་མེད་ཀྱང་། ཚིག་སྦྱོར་རིང་དྲགས་ན་དེ་ཙམ་སྙན་པོ་མེད་པས་འབྲི་སྲོལ་ཆེར་མེད་ཅིང་། ཚིག་སྦྱོར་བྱེད་སྟངས་ལེགས་པར་ཤེས་ན་གོང་དུ་བཀོད་པ་དེ་དག་གིས་མ་འཐུས་པ་མེད་པས་འདིར་མ་བྲིས་གསུང་གོ་ཁ། ཨོ་ཡ། ད་ལྟ་ཞིག་རེད། དེ་ཡི་སྟེང་ན་ད་འདི་ནས་ཞིག་ཚིགས་བཅད་ཀྱི་རྩོམ་ཡིག་འབྲི་སྲོལ་དེ་ལ་རིགས་མི་འདྲ་བ་འདི་མོ་མང་ང་ཟིག་ཡོད་གི། ཁྱེད་རྣམ་པ་གི་ལག་ལེན་ཡེད་གོ་ནོ་ཁྲོད་ན་ཁྱེད་ད་སྔ་བྲིས་བཏང་ནོ་གི་ཚིགས་བཅད་ཀྱི་ནང་ན་ད་ཆི་གི་འབྲི་གོ་གི། ཐབས་གང་དག་གོ་རེད། ཚེག་བར་དུ་རེད། རིགས་གང་རེད། དེ་ཚོ་འདང་ཟིག་རྒྱོབ་ར། ཚིགས་བཅད་ཀྱི་སྙན་ངག་འབྲི་ཨེ་མྱོང་། ད་མ་མྱོང་ན་ཨོ་ལེ། ད་མ་མྱོང་ན་དྲག་གི། ད་འདི་དཔེར་བརྗོད་འདི་རིགས་འདི་ཚོ་ར་བས་ན་ཅིག་བལྟས་གོ། ཨོ་ལེ། ད་ཁྱོད་འདི་རྒྱུན་ལྡན་གྱི་སྐར་མ་ར་དགོ་ནི་དེ་ཐོག་ངས་དྲི་བ་ར་འདི་འདོན་གི་འདུག་ག། རང་རང་གི་མ་ར་སོང་བ་གྲ་སྒྲིག་བྱེད་གོ། དེ་རིང་ཅིག་སློབ་ཁྲིད་འདི་ནས་ག་ཡི་ད་དེ་བདུན་ཕྲག་གཞུག་མ་གི་ཅིག་སྤྲོ་རིག་མཛོད་འདི་ཅན་གོ་འདི་བཤད་དགོ་གི། ཡ་བཀའ་དྲིན་ཆེ་ཨང་།